ཨ་ནི་སངས་རྒྱས་ཆོས་ཀྱི་དཔལ་ནི། ཤར་གླིང་འཕགས་མཆོག་མཁན་པོ་འདི་སྐད་དུ་ལོ་ཆེན་ཞབས་ཀྱི་པདྨོ་དྲུང་དུ། ཡིན་ཡང་ས་སྐྱ་ཐུན་མོང་ཚོགས་པ་བཀའ་16་པའི་རྒྱུན་ལས་ཐུན་མོང་ནས་འགྲོ་སོང་བྲལ་བ་གུས་ཞབས་ལག་ཁྱེར་སྡིག་པ་ཆེན་པོ་རྒྱུ་ཚོགས་འདི་ནས་ཁོང་ཚོ་ཉིད་ཀྱི་འཇིག་རྟེན་ཁམས་ལས་ཕན་ལ་བདེ་བའི་ངང་ལ་འཛམ་གླིང་ཞི་བདེ་སྐྱིད་པའི་སྨོན་འདུན་བཞིན་པའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་དང་། ཇི་ལྟར་རྒྱལ་བའི་ཀུན་གྱི་ཡབ་ཀྱི་འཇམ་དབྱངས་ཉིད་རྣམས་དང་གོང་མ་རྣམས་ལ་ཡབ་སྲས་རྣམས་ཀྱི་ལུང་རིགས་ཤེས་པ་གསུམ་གྱིས་དག་ལྡན་ལེགས་པར་མཛད་པའི་ཐུབ་པའི་དགོངས་པ་གཅིག་གྱུར་པའི་གཏན་ལ་ཕབ་པའི་བཀའ་བརྩེ་བ་ཆེན་པོ་ལུང་རིགས་དྲི་མ་མེད་པའི་གསོ་སྦྱོང་གསེར་གྱི་ཡ་གྱལ་ལྟ་བུ་མདོ་སྔགས་སེམས་སུ་བྱ་བའི་བསྟན་པ་རིན་པོ་ཆེ་འདི་ཉིད། འཇིག་རྟེན་ཁམས་སུ་དར་ཞིང་ཡུན་རིང་ལ་གནས་པ་དང་། དེ་ནས་སྐྱེས་བུ་ཡོངས་ཀྱི་དབུས་ན་རྒྱལ་མཚན་ཞིག་ཐུགས་དང་གསུང་གི་རྒྱན་ལས་གྲུབ་པའི་བོན་སྒོ་ཡོངས་ཀྱི་རབ་དཀར། ལྷག་པར་རབ་འབྱམས་རྒྱལ་བའི་ཀུན་གྱི་མཁྱེན་བརྩེ་ནུས་པའི་གཅིག་ཏུ་བསྡུས་པའི་འཕགས་མཆོག་འཇིག་རྟེན་མགོན་པོ་རྒྱ་མཚོའི་ངོས་ནས་གར་གྱི་རྣམ་རོལ། གང་གི་ཤར་ངོས་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། གངས་ཅན་བསྟན་འགྲོའི་མཚན་ཉིད་འཇམ་དབྱངས་མི་ཡི་རྣམ་པར་ཤར་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་ཡབ་སྲས་རྣམས་ཀྱི་དབུས། རིས་མེད་ཀྱི་བསྟན་པའི་སྐྱེས་ཆེན་དམ་པ་གང་ལ་སུ་གྱུར་ནའང་བསྟན་དང་འགྲོ་བའི་མགོན་དུ་སྐྱབས་པའི་རྡོ་རྗེ་མཁའ་འགྲོ་བསྟན་གྱི་ཚོགས་གཙོ་མཛད་ཅིང་ཐམས་ཅད་ཡོངས་ལ་ཁྱབ་པ། དེ་རྣམས་ཀྱི་བྱིན་མཐུ་ལ་བརྟེན་ནས་འཛམ་གླིང་ཡུལ་གྲུ་ཀུན་ལ་ནད་མུག་དམག་འཁྲུག་གི་སྨན་ངན་རྒུད་ཚོགས་མཐའ་དག་ཡིད་ཀྱི་མཚོ་ལས་གྱུར་ཏེ་ཚེ་དཔལ་འབྱོར་དབང་ལུང་ལེགས་ཚོགས་ཡར་རྒྱས་འགྲོ་བའི་ཞི་བདེ་དཔལ་ཡོན་གྱི་བདེ་སྐྱིད་ཀྱི་དཔལ་ལ་རྟག་ཏུ་འཚོ་བ་དང་། ལྷག་པར་དུ། བརྩེ་ཞིང་ཚོགས་པའི་ཕྱི་ནང་གི་ལས་དོན་ཁག་ལ་འགན་ལེན་ལམ་ལྷོང་ཡོང་བ་དང་། སྤྱི་འཐུས་ཞེ་བ་ནང་ཡིད་ཀྱི་རེ་དང་འདོད་པའི་ཆེད་དུ་མི་ཡི་བསྟན་རྩ་ཐུབ་བསྟན་དབང་པོའི་སྐུ་བརྙན་འདི། སྙིང་ཐག་པ་དགུང་25་དང་ཤམ་བུ་ཚེ་འཛིན་རྒྱ་མཚོ་ལ་རྒྱ་ལ་མེ་ལོང་རིན་པོ་ཆེ་གི་སྐུ་ལུས་ཀྱི་མེ་དྲག་འདེགས་པའི་སྐོར། 1111་དང་སྙིང་གར་བདེ་འདུས་ཤར་དུ་སྐུ་བརྙན་150་བཅས་དེ་ནས་སྐོར་ཙམ་གྱི་འབུལ་ལམ་ཞུ་བ་ལ་ན་གོང་ས་རིན་ཆེན་དེ་དཔལ་འབྱོར་གྱི་ཐུགས་སྨོན་ཤོག་པའི་གཙོ་བོའི་གཟིགས་པ་མཁྱེན་ཅིང་མཁྱེན་ཞེས་གསོལ་བ་འདེབས་པ་ལགས་སོ། འདི་ཕྱི་ཕན་བདེ་ལེགས་ཚོགས་མ་ལུས་པའི་འབྱུང་གནས་ཤར་མགོན་གོང་མ་ཚེ་འཛིན་རྒྱ་མཚོ་ལ་རྒྱ་ལ་མེ་ལོང་རིན་པོ་ཆེ་དབུས་ཤེས་ཡོན་བླ་བྲང་དགེ་ལུགས་པའི་སྒོ་བྱང་ཞིག་དགེ་སློང་གི་སྒོ་སྲུང་དགེ་བཤེས་དང་བཅས་གསོལ་བ་འདེབས་ནས་འཇིག་རྟེན་འདི་ནས་ཤི་མི་ལྷ་ལམ་གྱི་སྤྲུལ་པའི་ཕ་བཀྲ་ཤིས། དོན་གྲུབ་ལ་སོགས་པའི་སེམས་ཅན་ཚེ་ལས་འདས་ཚེ་རྣམས་ཀྱི་ཚེ་འཕོ་བ་གོང་མ་ལོན་པ་ནས་ཞེ་ས་བདེ་སྐྱིད་བག་ཆགས་དང་བའི་བྱང་ཆུབ་ཀྱང་སྣང་ཞིང་རྒྱལ་བའི་དགོངས་དང་ཡབ་སྲས་རྣམས་ཀྱིས་ལུང་རིགས་ཤེས་པ་གསུམ་གྱིས་དག་ལྡན་ལེགས་པར་མཛད་པའི་ཐུབ་པའི་དགོངས་པ་གཅིག་ཏུ་གཏན་ལ་ཕབ་པའི་བཀའ་བརྩེ་བ་ཆེན་པོ་རིང་ལུགས་དྲི་མ་མེད་པའི་གསོ་སྦྱོང་གསེར་གྱི་ཡ་གྱལ་ལྟ་བུ། མདོ་སྔགས་ཟུང་དུ་འབྲེལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་འཇིག་རྟེན་ཚེ་ཚད་དཔལ་ལྡན་དབང་ལུང་ལེགས་ཚོགས་ཡར་རྒྱས་ཡོང་བའི་སྤྱི་འཐུས་ཀྱི་བྱ་བ་རྣམས་དགེ་མི་ཡིད་ཀྱི་བདེ་དང་འབྲེལ་བའི་ཆེད་དུ་དམིགས་ནས་བསྟན་རྩ་ཐུབ་པའི་དབང་པོ་སྐུ་བརྙན་འདི་སྙིང་ག་དང་། སྒོར་11་ཤར་མགོན་གོང་མ་ཚེ་འཛིན་རྒྱ་མཚོ་ལ་རྒྱ་ལ་མེ་ལོང་རིན་པོ་ཆེ་མེ་དྲག་འདེགས་པའི་སྒོར་11་དང་འགྲོ་སོང་སྒོར་121་དང་རྒྱ་དར་དགེ་འདུན་རེ་ཆགས་ཏེ་སྐུ་བརྙན་སྒོར་25་བཅས་དེ་གའི་13་གྱི་འབུལ་ལམ་ཞུས་པ་ལགས་ན། Good morning and Tashi Delek. Today is our day third of Grand Vajrakilaya Puja at Gulshan Terrace, organized by Sakya Tse Association of New York. We would like to thank our donators and supporters for the puja. Now I have the list of the donators. I'm gonna announce the list. ངག་དབང་ཕུན་ཚོགས་ནང་མི་ནས་$25། རྩ་རང་ཟླ་བ་དཔའ་མོ་སྐལ་བཟང་ཕེ་མི་ལི་ནས་$305། ལྷག་པ་དོན་གྲུབ་སྐལ་བཟང་ནང་མི་ནས་$500། ངག་དབང་ཨེན་ཀུན་དགའ་ནང་མི་$50། ཚེ་དབང་ལྷ་མོ་$40། སྲིད་སྐྱོང་དམ་སྒྲོན་ནང་མི་ནས་$15། པ་སངས་རྒྱལ་མོ་11། བུ་ཁྲིད་རྫོང་ནས་$55། བསྟན་འཛིན་$5། ཇོ་ཡིས་ཆན་$10། བསོད་ནམས་ལྷ་མོ་ཕུན་ཚོགས་བཀྲ་ཤིས་ཕེ་མི་ལི་ནས་$100། ནི་ད་ལྟ་ང་ཚོས་ལོ་དེ་རིང་ཉི་མ་གསུམ་གྱི་རིང་ལ་ཕུར་པའི་སྒྲུབ་པ་ཚུགས་པ་རེད། འདི་ད་ང་ཚོ་གལ་ཆེན་པོ་རེད་ཆགས་ཀྱི་ཡོད་རེད། རྒྱུ་མཚན་ཞུས་པ་ཡིན་ན། ད་སྤྱིར་བཏང་ང་རང་ཚོ་བོད་ཀྱི་ནང་ལོགས་ལ་ལྷ་ཆོས་སྐྱོང་སྲུང་མ་མང་པོ་ཡོད་རེད། ཆོས་ལུགས་ཁག་ལ་མ་འདྲ་མ་འདྲ་མང་པོ་ཡོད་རེད། ག་ཞོག་ད་དགོན་པ་དགོན་པ་ལ་ཁག་མ་འདྲ་མ་འདྲ་མང་པོ་ཡོད་རེད། དེའི་ནང་ལོགས་ལ་དེ་ནས་ད་ལྟ་ང་ཚོ་གི་ཕུར་པ་ད་ལྟ་ང་ཚོ་གི་འདོན་དེ་ཡང་ཕུར་པ་དེ་ཏོག་ཙམ་དམིགས་བསལ་བོད་ལ་ཡང་ཁྱད་ཆོས་ཆེ་བ་ཞིག་རེད་ཆགས་ཀྱི་ཡོད་རེད། རྒྱུ་མཚན་ཞུས་པ་ཡིན་ན་ད་དང་པོ་བོད་ལ་ཡང་ཁྲི་སྲོང་ལྡེ་བཙན་ད་བོད་ཀྱི་རྒྱལ་རབས་མང་པོ་བྱུང་ཡོད་རེད། དེ་ནང་ལ་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཡིན་པའི་སྐབས་ལ་ད་བོད་ལ་ཡང་ནང་པའི་གི་བསྟན་པ་དེ་ད་གདན་འདྲེན་ཞུ་བཞིན་པ་རེད། ཁ་ཞིག་ད་འགོ་བཙུགས་པ་རེད་ཆགས་ཀྱི་ཡོད་རེད། དེ་དུས་སྐབས་ལ་ཁྲི་སྲོང་ལྡེ་བཙན་གྱིས་ད་བོད་ལ་ནང་པའི་བསྟན་པ་དར་བའི་དོན་དག་ལ་རྒྱ་གར་ནས་ཨ་ནི་མཁས་པ་ཞིག་ད་པཎྜི་ཏ་ཤཱནྟ་རཀྵི་ཏ་ཞི་བ་བོད་ཀྱི་སྐད་དུ་ཞི་བ་འཚོ་གསུང་གི་འདུག་ཁོང་གདན་འདྲེན་ཞུས་པ་རེད། དེ་གདན་འདྲེན་ཞུ་དུས་སྐབས་ལ་དེ་ནི་ད་བོད་ལ་ཡང་དེ་ནི་ག་ཞུ་བ་རེད། ཞུ་དག་ཞུ་བ་རེད། ད་ག་ཟེར་རེད། ད་བོད་ཀྱི་བསྟན་པ་ལ་ཡང་དཔེ་མི་སྲིད་ཀྱི་ཉམས་ཆག་ཞུ་བ་རེད། བོད་ལ་བསྟན་པ་ཚུགས་ཡ་ལ་དཔེ་མི་སྲིད་ཀྱི་དཀའ་ངལ་བྱུང་བ་རེད། དེ་དུས་སྐབས་ལ་དེ་ནས་ཤཱནྟ་རཀྵི་ཏ་ཞི་བ་འཚོ་གིས་གང་གསུངས་པ་གང་ཞུས་པ་རེད་ཟེར་ན། ད་དེ་ངེད་ཀྱིས་འདིར་བོད་ལ་ཡང་བསྟན་པ་དར་བར་བྱ་བ་ལ་དེ་ནས་དཔེ་ཁག་པོ་ཡོང་གི་འདུག་དེ་ལས་ཁྱེད་རང་རྒྱ་གར་ལ་ཡང་ཨ་ནི་གུ་རུ་པདྨ་སམ་བྷ་ཝ་ཟེར་དཔེ་མི་སྲིད་ཀྱི་ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཁོང་བོད་ལ་ཡང་གདན་འདྲེན་ཞུས་པ་ཡིན་ན་དེ་བོད་ལ་ཡང་ནང་པའི་བསྟན་པ་ཚུགས་ཐུབ་ཀྱི་རེད། དེ་འདྲའི་ཞུ་དུས་སྐབས་ལ་སྤྱིར་བཏང་དེ་དུས་སྐབས་ལ་གུ་རུ་པདྨ་སམ་བྷ་ཝ་རྒྱ་གར་ལ་བཞུགས་ཡོད་ས་རེད། གུ་རུ་རིན་པོ་ཆེ་རེད། གུ་རུ་པདྨ་སམ་བྷ་ཝ་ཟེར་ན་གུ་རུ་རིན་པོ་ཆེ་རེད་བ། ཁོང་རང་བཞིན་གྱི་མངོན་ཤེས་ཀྱིས་དང་པོ་ཁོ་རང་ནས་མཁྱེན་ནས་དེ་དུས་སྐབས་ལ་ད་མོ་ཊ་ཡོད་མ་རེད། གནམ་གྲུ་ཡོད་མ་རེད། གོམ་པ་རྒྱབ་ནས་ཕེབས་དགོས་རེད་བ། དེ་གོམ་པ་རྒྱབ་ནས་ཁོང་བལ་ཡུལ་ལ་ཕེབས། ཨ་ནི་བལ་ཡུལ་ལ་ཕེབས་ནས་དེ་ཁོང་བོད་ལ་ཕེབས་དགོས་ཀྱི་ཡོད་པ་མཁྱེན་ནས་དེ་ནས་བོད་ལ་ཡང་ཁ་ཞུ་ར་ཁ་ཞུ་ད་འདི་བསྟན་པ་ལ་བར་ཆད་མང་པོ་ཡོད་དུས་སྐབས་ལ་བར་ཆད་སེལ་བར་བྱེད་པ་ལ་ད་ནུས་པ་དེ་ཁ་ཞུ་དགོས་ཀྱི་འདུག་གསུངས་དུས་སྐབས་ལ་དེ་ནི་ཁོང་ད་ལྟ་བལ་ཡུལ་ལ་ད་ལྟ་ཡང་ལེ་ཤོད་ཟེར་ནས་ས་ཆ་ཅིག་ཡོད་པ་གནས་གནས་ཅིག་ཡོད་པ། འོ་དེ་ལ་ཡང་ཨ་ནི་ཕུར་པ་དང་པོ་ཕུར་པ་ད་ལྟ་ང་ཚོའི་འདོན་དེ་གི་ཕུར་པ་སྤྱིར་བཏང་ད་ཕུར་པ་འདྲ་མི་འདྲ་མང་པོ་ཡོད་རེད། ད་ལྟ་ཡིན་ན་ང་ཚོའི་འདོན་དེ་གི་ཕུར་པ་དེ། དེ་ནས་ད་ཁ་ཤོ་རེད། སྒྲུབ་གནང་བ་རེད། ད་པ་ཁོ་རང་དཔེ་རྒྱུན་རིང་པོ་སྒྲུབ་གནང་ནས་ཕུར་པ་གི་ནུས་པ་དེ་ཆ་ཚང་ཁོང་རང་ལ་བྱུང་དུས་སྐབས་ལ་དེ་ནས་ནུས་པ་དེ་གི་བེད་སྤྱོད་བཏང་གནང་ནས་དེ་ནས་བོད་ལ་ཡང་ནང་པའི་གི་བསྟན་པ་ཁ་ཤོ་འགོ་བཙུགས་ཞུ་བ་རེད། འདི་དར་ཐུབ་ཡས་ཀྱི་ད་འདི་ནས་འགྲོ་བྱུང་བ་རེད། དེ་འདི་ཡིན་ཙང་ཕུར་པ་གལ་སྲིད་གུ་རུ་རིན་པོ་ཆེ་ཕུར་པ་གི་གནང་མེད་པ་ཡིན་ན་བོད་ལ་ཡང་བསྟན་པ་ཁག་པོ་བྱེད་ཀྱི་ཡོད་རེད། དེ་ད་ལྟ་ང་ཚོ་ཆོས་བརྒྱུད་གཞན་པ་ལ་ཆགས་བསྡད་ཡོད་དུས་བྱས་ན་དེ་ཡིན་ཙང་ཨ་ནི་ཕུར་པ་དེ་དཔེ་མི་སྲིད་ཀྱི་ད་བོད་རང་ལ་ཡང་བསྟན་པ་ད་བོད་ཞིག་རེད། ད་ཧི་མ་ལ་རི་རྒྱུད་དེ་ག་ཚང་མ་ལ་ཡང་ཨ་ནི་ཁ་ཤོ་རེད། ནང་པ་ཁྱབ་ཁྱོང་ཡོང་ཡ་ལ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་དུས་གུ་རུ་རིན་པོ་ཆེ་བོད་ལ་ཕེབས་ནས་ད་ནང་པ་གི་བསྟན་པ་དང་པོ་ཞིག་འགོ་བཙུགས་དང་ཐུག་དུས་སྐབས་ལ་དེ་དུས་སྐབས་ལ་དེ་ནས་ད་ཁ་ཤོ་རེད། གདམས་ངག་མར་གནང་དུས་སྐབས་ལ་དེ་གདམས་ངག་ན་ད་ལྟ་ང་ཚོ་ལ་ཡོད་རྒྱུ་གི་ད་ལྟ་ས་སྐྱའི་གི་ཡོད་རྒྱུ་དེ་དེ་ད་ལྟ་ང་རང་ཚོ་གི་ད་ཁ་ཤོ་རེད། འཁོན་ཀླུ་དབང་སོང་བ་ཟེར་ནས་དེ་འཁོན་ཞིག་བྱུང་བ་རེད། འཁོན་སོང་ད་ང་རང་ཚོ་གི་ཅིག་གི་བླ་མ་རེད་བ། དེ་ཁོང་གུ་རུ་རིན་པོ་ཆེ་དངོས་སུ་གུ་རུ་རིན་པོ་ཆེ་དངོས་སུ་ཁོང་རང་ཕེབས་ནས་ཨ་ནི་ཁོང་ལ་ཡང་ཁ་ཤོ་རེད། གུ་རུ་རིན་པོ་ཆེ་གིས་དེ་ཕུར་པ་གི་གདམས་ངག་དེ་མར་གནང་བ་རེད། ཕུར་པ་གདམས་ངག་གནང་ནས་དེ་ཕུར་པ་གདམས་ངག་གནང་ནས་དེ་ད་འཁོན་ཀླུ་དབང་སོང་ནས་བྱས་ནས་མར་ད་གཅིག་གིས་གཅིག་གི་བརྒྱུད་ནས་མི་རབས་ནས་མི་རབས་མི་རབས་ནས་མི་རབས་བརྒྱུད་ནས་ད་ད་ལྟ་བར་དུ་ང་ཚོ་གི་འདོན་བསྡད་ཡ་དེ། དེ་འཁོན་ཀླུ་དབང་དུ་གུ་རུ་རིན་པོ་ཆེ་ཤཱཀྱ་ཁོ་རང་མ་ཁ་ཤོ་རེད། ད་དེ་ཡང་དེ་ན་ཤཱཀྱ་གུ་རུ་རིན་པོ་ཆེ་ཡང་ཐུག་བསྡད་ཡོད་ཙང་དམིགས་བསལ་གྱི་རྩ་ཆེན་པོ་བརྩི་གི་ཡོད་རེད། དེར་མ་ཟད་སྤྱིར་བཏང་ང་རང་ཚོ་ད་ལྟ་བོད་ས་སྐྱ་དགོན་པ་ལ་དེ་ནས་ཕུར་པ་གི་སྒྲུབ་པ་དེ་ཚུགས་ནས་ད་ང་ཚོ་ལོ་450་ལྷག་ཙམ་ཅིག་ད་འདི་ཁོ་རང་ཁྱོན་ནས་རང་མ་ཆད་པར་ད་ལྟ་བར་དུ་ལོ་450་ལྷག་གི་ཨ་ནི་ག་ཞུ་བ་རེད། བོད་ལ་ཡང་དཀའ་ངལ་ཆེན་པོ་ཡོད་དུས་སྐབས་ལ་ཡང་ཨ་ནི་ཕྱིན་མ་ཆད་པ་བྱས། ད་གྲ་རྒྱས་པོ་རྫིག་པོ་དེ་འདྲ་མ་བྱུང་བ་ཡིན་ན་གང་ལྟར་ནང་ནང་ལ་མར་སོང་ནས་ད་ལྟ་བར་ད་2025་ད་ལྟ་བར་དུ་ཁྱོན་ནས་རང་མ་ཆད་ནས་ད་ལྟ་བྱུང་བའི་སྤྱིར་བཏང་ང་ཚོ་བོད་ལ་ཡང་ཉམས་ཆག་ཆེན་པོ་བྱུང་དུས་སྐབས་ལ་ཨ་ནི་ག་ཞུ་རེད། ད་ཆོ་ག་ཞུ་བ་རེད། སྒྲུབ་པ་མང་པོ་ཅིག་རྒྱུན་ཆད་པ་རེད། གང་ཡིན་ཟེར་ད་ཁོ་དཔེ་དཀའ་ངལ་ཆེན་པོ་ཡོད་དུས་སྐབས་ལ་སྒྲུབ་པ་ཚོགས་ཐུབ་ཡོང་མ་རེད། ཡིན་ན་ཡང་ད་དེ་ཕུར་པ་ཁོང་རང་གི་བྱིན་རླབས་ཞུ་བ་རེད། ཁོང་རང་དཔེ་ཁོ་རང་ག་ཞུ་རེད། རྩ་ཆེན་པོ་བྱས་ཨ་ནི་དཔེ་དྲག་པོ་ཡིན་ཙང་དེ་ནི་ ཁོང་གི་གདམས་ངག་དེ་ད་ལྟ་བར་དུ་མ་ཆད་པ་བྱས་ནས་ད་ལྟ་བར་དུ་ང་ཚོ་འདོན་བསྡད་ཡོད་འདི་འདྲས་རེད། འདི་ཡིན་ཙང་འདི་སྤྱིར་བཏང་ནས་ཕུར་པ་ཟེར་ཡ་དེ་སྤྱིར་བཏང་ལྷ་ལ་འདྲ་མི་འདྲ་མང་པོ་ཡོད་རེད། ཕུར་པ་དེ་ད་ང་ཚོ་འཕྲིན་ལས་ཀྱི་ལྷ་རེད། འཕྲིན་ལས་ཟེར་ན་ད་ང་ཚོ་གི་ཆོས་ཀྱི་ལས་ཀ་ཟེར་ཡ་གི་དེ་ཡིན་ཙང་ནས་སྤྱིར་བཏང་ད་དེ་ཕུར་པ་ང་ཚོ་སྒྲུབ་ཐུབ་པ་ཡིན་ན་ད་ཆོས་ཀྱི་ལས་ཀ་ད་ག་ཞིག་རེད་དཔེ་མི་སྲིད་ཀྱི་ཡག་པོ་ཡོང་གི་རེད། དེ་ག་ནང་བཞིན་ཕུར་པ་ཡག་པོ་ཉམས་ལེན་གནང་ཐུབ་པ་ཡིན་ན་ངས་བསམ་ན། དེ་ང་རང་ཚོ་གི་མི་ཚེ་ནང་ལ་ཡང་ཅིག་ཡང་ལས་ཀ་རྩ་བའི་ཚིག་གི་འཇིག་རྟེན་གྱི་ལས་ཀ་དེ་ཚོ་ལ་ཡང་བར་ཆད་ཉུང་བ་དང་དེ་ལ་ཡོང་གི་རེད་དྲན་གྱི་འདུག་དེ་ང་ཚོ་གི་དེ་ལ་ད་རྒྱ་གར་དང་ང་ཚོ་སྤྱི་བཏང་དགོན་པ་ཁག་མང་ཆེ་བ་འདི་གསུང་གི་ཡོད་རེད། ཨ་ནི་དེ་ག་ནང་བཞིན་ད་ལོ་ལྔ་དྲུག་ཅིག་ཕྱིན་སོང་ང་ཚོ་གི་པེ་རི་སི་ཧྥ་རན་སི་ལ་བཙུགས་པ་རེད། ད་དེ་ཧྥ་རན་སི་བཙུགས་ནས་ད་ལོ་ལྔ་ལོ་ལྟར་རེ་བཞིན་ང་ཚོ་འདོན་བསྡད་ཀྱི་ཡོད། ད་དེ་ག་ནང་བཞིན་ད་ང་ཚོ་གི་ཨ་རི་ལ་ཡང་ང་ཚོ་ཆོས་བརྒྱུད་མང་པོ་ཡོད་རེད། དེ་ང་རང་ཚོ་གི་དེ་ལ་ཡང་ནིའུ་ཡོག་ལ་ཡང་ད་ང་ཚོ་མི་སེར་མང་པོ་ཡོད་དུས་སྐབས་ལ་ད་དེ་ལ་ཡང་ཅིག་ཕུར་པའི་སྒྲུབ་པ་ཞིག་བཙུགས་ཐུབ་ན། དེ་ངས་ཁ་སང་དང་པོ་ཁོ་རང་ནས་ངས་གང་ཞུས་པ་ཡིན་ཟེར་ན་ད་ཁྱེད་རྣམ་པ་གིས་ཐེངས་གཅིག་གཅིག་པོ་གཅིག་ཚོགས་ཡ་ཡིན་ན་དེ་ནས་ད་སྤྱིར་བཏང་རྟེན་འབྲེལ་ཡག་པོ་རེད། ངས་ཁྱེད་རྣམ་པ་ལ་རྗེས་སུ་ཡི་རང་ཞུ་གི་ཡིན། ཡིན་ནའི་གལ་སྲིད་ཁྱེད་རྣམ་པ་གིས་ལོ་ལྟར་རེ་བཞིན་གསུང་ཡས་ཀྱི་ཨ་ནི་ཐབས་ཤེས་གནང་བ་ཡིན་ན་ད་འདི་ལས་ང་རང་ད་ད་ལྟ་ང་གཟུགས་པོ་ཨའུ་ཙི་ཡོད། ང་རང་ག་བ་ལ་བསྡད་ཡོད་ན་ཡང་དུས་ཚོད་བཏོན་ནས་ང་རང་བཅར་ནས་ལོ་ལྟར་རེ་བཞིན་ཚོགས་དུས་ཚོགས་ཡས་ཀྱི་འདིར་བཅར་ནས་ཚོགས་ཡས་བྱེད་ཀྱི་ཡིན། ཁྱེད་རྣམ་པ་ལོ་གཅིག་གཉིས་མ་གཏོགས་ལོ་གཅིག་ཟ་རེ་ཟེར་གྱི་ཚོགས་ཡས་དེ་ནི་དེ་ཡང་ཕྱི་ནང་ལ་ཡག་པོ་རེད། ངས་ཁྱེད་རྣམ་པར་རྗེས་སུ་ཡི་རང་ཞུ་གི་ཡིན། ཡིན་ན་ཡང་ལོ་གཅིག་གཉིས་ཚོགས་ན་ང་ཁྱེད་ངས་ཞིག་ཁ་ཤས་ལ་ཞེ་དྲག་ཞེ་དྲག་གང་མཐོང་གི་ཡིན་གཅིག་མིན་གཅིག་ད་ལོ་ལྟར་རེ་བཞིན་ཚོགས་ཐུབ་ཡས་ཀྱི་ཐབས་ཤེས་གནང་རོགས་གནང་། ཞུ་ཡ་ཚང་གཅིག་སྤྱིར་བཏང་ཁྱེད་རྣམ་པ་ད་ལྟ་ངས་འདིར་ལྟ་སྡོད་དུས་སྐབས་ལ་ང་རང་ཚོ་དགེ་འདུན་པ་རྣམ་པ་ད་དཔེ་མི་སྲིད་ཡག་པོ་གསུང་གི་འདུག་ཨ་ནི་དེ་ནང་ལ་མི་སྐྱ་དགོན་པ་ནང་ལ་ཡང་གསུང་མཁན་ཡག་ཐག་ཆོད་འདུག་དེ་ངས་དཔེ་ཡག་པོ་དྲན་གྱི་ཡོད། སྒྲུབ་པ་ཚོགས་ཡ་དང་དེ་ཚོ་ཡིན་གཅིག་མིན་གཅིག་བླ་མ་གྲྭ་པ་གཅིག་པོ་བླ་མ་གྲྭ་པ་མ་གཏོགས་ཚོགས་མ་ཆོག་གི་མེད་པ་མ་རེད། ད་སོ་སོ་གིས་འདོན་ཤེས་ཀྱི་ཡོད་ན་ཨ་ནི་ཚང་མ་གསུང་ཆོག་གི་ཡོད་རེད། དཔེར་ན་ངས་ཆ་བཞག་པ་ཞུས་ན་ད་ལྟ་ང་རང་ཚོ་གི་ད་སྔགས་པ་ཁ་ཤས་ཤིག་ཡོད། ད་ལྟ་ཡུ་རོབ་སི་པེན་ལ། ཁོ་ཚོ་ཁོ་རང་ཚོ་གྲྭ་ཚང་རང་དགོན་པ་ཞིག་རེད་ཅེས་ཕལ་ཆེར་50 60མང་པོ་ཡོད་རེད། ཁོ་ཚོ་ལ་ཁོ་ཚོ་གིས་ང་ལ་ད་ང་ཚོགས་པ་ཚོགས་ཀྱི་ཡིན། ང་ཚོ་བསླབ་རོགས་བྱེད་དེ་ད་རེ་སྐུལ་མང་པོ་ཞུས་སོང་། ད་ཁྱེད་རང་ཡིན་གཅིག་མིན་གཅིག་ཁྱེད་རང་གིས་ལྟ་དགོས་ཟེར་དུས་ང་ད་ང་ཚོའི་ད་ལྟ་བླ་མ་མར་ཕེབས་ནས་ངེད་ཚོ་བླ་མ་བཏང་རེད། ད་ངག་དབང་བསམ་གྲུབ་ལགས་ཕར་ཕེབས་ནས་ད་ང་ཕུར་པའི་སྒྲུབ་པ་སྦྱངས་བསྡད་ཡོད། ད་ལྟ་ངས་ཁོ་ཚོ་ལ་ཁྱེད་རང་ཚོ་ལོ་ལྟར་རེ་བཞིན་ཚོགས་ཡ་གི་བྱས་ན་དེ་ངས་བསླབ་དགོས་ང་ཚོ་བསླབ་གི་ཡིན་མ་གཏོགས་གཞན་ཡང་ཁྱིམ་ཚུལ་ཟེར་ཟ་རེ་ཟེར་རེ་ཟེར་གཅིག་པུ་ཚོགས་ནས་ང་ཡང་བསླབ་གི་མེད། དེ་ཁྱེད་རང་ཚོ་ལོ་ལྟར་རེ་བཞིན་ཚོགས་ཡ་གི་དམ་བཅའ་བྱས་ན་དེ་ངས་བསླབ་གི་ཡིན་ཟེར་ངས་བཏང་གི་ཡིན་ཟེར། དེ་ལྟར་དེ་ཁོ་ཚོ་གིས་དམ་བཅའ་བྱས་ནས་དེ་ང་ཚོ་ད་ལྟ་ཁོ་གིས་སྦྱངས་ནས་ངས་ད་ལྟ་དགེ་རྒན་ཚོ་ལ་རྒན་ལགས་ལ་བཀའ་འདྲི་ཞུ་དུས་སྐབས་ལ་དེ་ནས་དཔེ་ཡག་པོ་འདོན་གྱི་འདུག་དཔེ་ཡག་པོ་ཤེས་ཀྱི། སྤྱིར་བཏང་ཁོ་ཚོ་ལ་ད་ངས་ད་ལྟ་སྤྱིར་བཏང་མང་ཆེ་གིས་བོད་ཡིག་ཤེས་ཀྱི་མ་རེད། དེ་ཡིན་ན་ཡང་ད་ལྟ་ཕོ་ནེ་ཊིག་སི་ཟེར་གྱི་འདུག་ད་ལྟ་ང་ཚོའི་གི་སྒྲ་གདངས་གཅིག་པོ་བཏོན་ནས་ད་འདི་ལ་བལྟས་ནས་འདོན་ཐུབ་ཀྱི་ཡོད་རེད། ད་ཁོ་ཕྱི་རྒྱལ་གྱི་མི་གིས་སྒྲ་གདངས་གཅིག་པོ་ལ་བལྟས་ནས་ཚང་མ་ཕུར་པའི་སྒྲུབ་པ་ད་ལྟ་ང་ཚོའི་ཞོགས་ཀའི་ཕུར་པ་བདག་བསྐྱེད་ཕུར་པ་བྱས་མགོན་པོ་བྱས་འདི་ནི་ག་ཞིག་རེད། སྟོང་ངེས་དཀྱིལ་ཆོག་འདི་ཚང་མ་གསུང་ཐུབ་ཀྱི་ཡོད་ན། དེ་ང་རང་ཚོའི་ཧི་མ་ལ་རི་རྒྱུད་ཀྱི་མི་རབས་ཀྱི་མང་ཆེ་གིས་བོད་ཡིག་ད་འདོན་ཤེས་ཀྱི་རེད་བ། འདི་བོད་ཡིག་འདོན་ཤེས་ཀྱི་ཡོད་ན་དེ་ནས་ངས་བསམ་ན་འདོན་མ་ཐུབ་ཡ་ག་གི་མི་འདུག་དེ་ལྟར་སྤྱིར་བཏང་ཕུར་པ་ད་ད་ལྟ་ཏོག་ཙམ་ག་ཞིག་རེད། ད་གྲ་རྒྱས་པོ་ཞུ་གི་རེད། ད་ཏོག་ཙམ་རིང་པོ་འདྲ་པོ་ཅིག་ཡོད་རེད། ད་འདི་མ་འོངས་པར་ག་ལེ་ག་ལེ་བྱས་ན་ཡིན་ན་ཡང་ད་འགོ་བཙུགས་ས་རེད་བ། འདི་ད་ལྟ་ཁ་སང་དེ་ད་ལྟ་ང་ཚོ་དེ་རྩེ་ཆུང་ཚོགས་པ་གི་སྤུ་གུ་སློབ་གྲྭ་ནང་ལོགས་ལ་ཡང་སྤུ་གུ་ཚོ་ལ་ངས་དང་པོ་འགོ་བཙུགས་ཡ་དེ་ད་ང་ཚོ་སྒྲོལ་ཆོག་ཅིག་སྒྲོལ་ཆོག་ཅིག་བཏང་ཐུབ་ན་ངས་ཁ་འདི་ཡང་སྤུ་གུ་ཁོ་རང་ཚོ་ཚོགས་དགོས་ཀྱི་ཡོད། སྤུ་གུ་ཁོ་རང་བོད་སྐད་སྦྱང་བོད་སྐད་སྦྱང་དེ་ནས་བོད་ཡིག་སྦྱང་ཅིག་གཅིག་པུ་མ་ཡིན་ཁོ་ཡང་སྤུ་གུ་ཁོ་རང་ཚོ་ཚོགས་ཐུབ་ན་ཁོ་རང་ཚོ་སྤྲོ་བ་སྐྱེ་གི་རེད། ཁོ་རང་ཚོ་ད་བདུན་ཕྲག་ལ་དེ་དབུ་མཛད་བྱས། ད་སྔ་དྲོ་ཚང་མ་བྱས་ན་དེ་ཁོ་རང་ཚོར་སྤྲོ་བ་སྐྱེ། དེ་སྤྲོ་བ་ཞིག་རྙེད་སོང་ན་སྐྱིད་པོ་བྱུང་། དཔེར་ཁོ་རང་ད་ངས་ཞུ་བྱས་འཇོན་འཇོན་འཇོན་ན་མཐོང་ན་དཔེར་ན་སྤུ་གུ་ཚོ་གཞས་ཞབས་བྲོ་སི་ཊེ་ཇི་སྒང་ལ་གཞས་ཞབས་བྲོ་འཁྲབ་དུས་སྒང་ལ་ཁོ་རང་ཚོ་ཞུ་བྱས་ནས་ཏོག་ཙམ་བྱེད་ཀྱི་འདུག་བ། འོ་དེ་ག་ནང་བཞིན་དེ་ངའི་རེ་བ་དང་ཐབས་ཤེས་ར་རྒྱུ་མཚན་ག་རེ་ཞུས་ན། ད་དེ་འདྲའི་བྱས་ནས་ཨ་ནི་མ་འོངས་པ་ལ་ད་ང་ཚོའི་མི་རྒྱུད་རྗེས་མ་དེ་ལ་ཕར་ང་རང་ཚོ་གི་ད་ཆོས་ཀྱི་གདམས་ངག་དེ་ཚོ་ཕར་གཅིག་གཅིག་ལ་ཕར་དེ་འདྲའི་ཐབས་ཤེས་ར་ཅིག་ཡིན་ཞུ་གི་ཡོད། ཅེས་ཡང་ངས་ཡིན་གཅིག་མིན་གཅིག་ཁ་ཤོར་རེད། སྤུ་གུ་མ་གཏོགས་མི་རྒན་ཚོགས་ཆོག་མ་རེད་ཟེར། མི་རྒན་ཚོ་ཚོགས་ཡ་ཡིན་ནས་ཞུ་དགོས་པ་བྱས། ཡིན་ན་ད་མ་འོངས་པ་ལ་སྤུ་གུ་ཁྱེད་རྣམ་པ་མ་གཞི་ང་ལས་ཡག་མཁྱེན་གྱི་རེད། ཁྱེད་སོ་སོ་དེ་ལ་ཞུགས་བསྡད་ཀྱི་ཡོད་རེད། རྒྱ་གར་བལ་ཡུལ་ནས་ཚུར་ཕེབས་མཁན་རྣམ་པ་ད་ཅིག་སོ་སོ་གི་ཆོས་དང་སོ་སོ་གི་རིག་གཞུང་བརླག་གི་རེད། ངས་ཞེ་དྲག་དྲན་གྱི་མེད། ད་ལོ་30 40འདི་བེད་སྤྱོད་བཏང་ནས་དེ་ནས་ཧོབ་ཏུ་བོད་ཡིག་ཤེས་ཀྱི་མ་རེད་ཟེར་ན། འདི་འདྲ་སོང་ན་ཅིག་ཁ་ཤོར་རེད། ཁྱད་མཚར་རེད་འདུག་ད་ཅི་ཡང་ཁྱོན་ནས་ཡོང་མ་སྲིད་པ་རེད་མི་འདུག་ངས་མ་ང་ ད་ལོ་མང་པོ་ཞིག་སྔོན་ལ་ནིའུ་ཛི་ལན་ལ་ཞིག་འགྲོ་བ་ཡིན། ནིའུ་ཛི་ལན་ལ་དེ་དུས་སྐབས་ལ་ཕལ་ཆེར་ལོ་25་30་ཙམ་30་ཙམ་སྔོན་ལ་རེད། དེ་བོད་པ་གཅིག་འདུག་ཕ་གི་ལ། ཁོ་བོད་པ་གཅིག་ལུང་པ་ཆ་ཚང་ལ་བོད་པ་གཅིག་མ་གཏོགས་མི་འདུག་དེ་ཁོ་ཕར་ང་ཚོ་ཕར་འགྲོ་དུས་སྐབས་ལ་ཁོས་བོད་སྐད་ཚང་མ་བརྗེད་ཚར་ཞིང་བོད་པ་གཅིག་མ་འདུག་ཁོ་ནི་ཁྱེད་རང་ཁ་ར་ནང་ལ་རྒྱ་གར་བལ་ཡུལ་ལ་ནང་ལ་ཁ་པར་དང་སྐད་ཆ་མེད་ཟེར། ཁོ་ཁ་འབྲེལ་བ་ཚང་མ་ཆད་ཡིན་ས་རེད། ཁོ་ཕར་འགྲོ་དུས་སྐབས་ནིའུ་ཛི་ལན་འགྲོ་དུས་སྐབས་ལ་ལོ་20་ག་ཚོད་ཙམ་ཅིག་ཡིན་ཟེར་གྱི་འདུག་ད་ལོ་20་30་ཅིག་བོད་སྐད་རྒྱབ་ས་ཁྱོན་མེད་ནས། ཁོ་ང་ཚོ་ཕ་གིར་ཐུག་དུས་སྐབས་ལ་བོད་སྐད་ཤེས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 ་ཀྱི་ཕོ་གསར་ཅིག་ཕར་འགྲོ་ནས་བོད་སྐད་མ་དེ་རེད་ཀྱང་ཡོང་མ་སྲིད་པ་དེ་ཡིན། ད་ང་ཚོ་དེ་ལ་འདི་ག་ག་ཡིན་པ་རེད། ང་ཚོ་དེ་བོད་པ་ཞིག་པ་ད་ང་ཚོ་བོད་རིགས་དང་ཧི་མ་ལ་རི་རྒྱུད་དཔེ་མི་སེར་མང་པོ་ཡིན་ཙང་བོད་སྐད་བརྗེད་དགོས་དེ་འདྲའི་དཀའ་ངལ་ཡོད་མ་རེད། དེ་ག་ནང་བཞིན་སོ་སོ་གི་ཆོས་ལུགས་དེ་ཡང་ངས་བརླག་འགྲོ་ཡའི་དཀའ་ངལ་ཡོད་རེད་དྲན་གྱི་མི་འདུག་ད་ཡིན་ནའི་ང་ཚོ་ཐུག་ས་དེ་གནད་འགག་ཐོག་ལ་ཐུག་ས་ག་བ་སོང་ཟེར་ན། དེ་ནས་ཁྱེད་རྣམ་པ་གི་སྤུ་གུ་དེ་ཚོ་རེད་བ། རྒྱ་གར་བལ་ཡུལ་ཚུར་ཡོང་གི་ད་ག་ག་ཡོང་བ་དེ་ད་ཁྱེད་རྣམ་པ་གི་སྤུ་གུ་ཚོ་ད་དེ་ལ་ཡ་གཅིག་གི་དགོངས་པ་འདྲ་བོ་བཏང་བ་ཡིན་ཤག་ང་ཚོ་གཞི་རྒྱ་གར་ལ་ཡིན་ན་ང་ཚོ་གཞིས་ཆགས་ནང་ནས་ཚང་མ་མཉམ་དུ་ཧྲུག་ཧྲུག་ཅིག་བསྡད་ཡ་གཅིག་གི་ང་རང་ཚོ་གི་ག་ཞུ་གི་རེད། སློབ་གྲྭ་ཡོད་རེད། ང་རང་ཚོ་གི་དེ་དགོན་པ་ཡོད་རེད། ང་རང་ཚོ་གི་གཞིས་ཆགས་ཡོད་རེད། དེ་ཡིན་ཙང་དེ་ག་དུས་ཡིན་ན་གཅིག་གཅིག་ལ་གཅིག་རིག་གཞུང་དེ་རང་བཞིན་གྱི་ཕར་གཅིག་གཅིག་ལ་མུ་མཐུད་ནས་འགྲོ་ཐུབ་ཡ་གི་དེ་གཅིག་གོ་སྐབས་རོགས་ཡོད་བ། ད་དེ་ཕྱི་རྒྱལ་ལ་དེ་ཕེབས་དུས་སྐབས་ལ་ད་ང་ཚོ་ཕྱི་ལ་ང་ཚོ་ང་རང་ཚོ་བྱས་ན་ངས་ད་10,000 15,000 20 20ཤེས་ཀྱི་འདུག་ནིའུ་ཡོག་ལ་ང་རང་ཚོ་ཧ་ལ་ཧོན་ད་ང་ཚོ་མི་15,000ཡོད་ཙང་ཞེ་པོ་ཤེས་ཀྱི་འདུག་དེ་ཡིན་ན་མི་ལུང་པ་གཅིག་ལ་བརྩིས་ན་ད་ང་ཚོ་མི་ཐུག་སོང་ཤེས་པ་རེད་ད། གྲོང་གསེབ་གཅིག་ལ་མི་15,000 གྲོང་གསེབ་གཅིག་གི་ནང་ལོགས་ནས་མི་15,000 20ཅིག་དེར་སླེབས་ཡོད་ལབ་ན་དེ་དངོས་གནས་དཔེ་མི་མང་པོ་རེད། ཡིན་ནའི་ད་ང་ཚོ་ལུང་པ་གཅིག་ལྟ་དགོས་པ། ང་ཚོ་ལུང་པ་ཆ་ཚང་ནང་ལོགས་ནས་མི་15,000 20ཅིག་མ་གཏོགས་དེ་འདྲ་སླེབས་མེད་ན་དཔེ་མི་སྲིད་ཀྱི་མི་འབོར་ཉུང་ཉུང་རེད་ད། དཔེ་མི་སྲིད་ཀྱི་ཉུང་ཉུང་། ཨོ་དེ་འདྲའི་གི་ཡིན་དུས་སྐབས་ལ་ད་ང་ཚོ་མི་ཉུང་ཉུང་ཡིན་དུས་སྐབས་ལ་ད་ང་རང་ཚོ་གི་ཉར་དགོས་ཡ་གི་ད་གལ་ཆེ་ཤོས་དེ་དེ་ད་ག་ཚོད་ཀྱི་ང་རང་ཚོ་གི་སོ་སོའི་ཆོས་བརྒྱུད་རེད། རིག་གཞུང་རེད། ད་ང་རང་ཚོ་བོད་ཀྱི་ཆོས་བརྒྱུད་དང་རིག་གཞུང་གི་ད་ཁ་ལ་སྦྱར་བསྡད་ཡོད་རེད་བ། རིག་གཞུང་དང་ཆོས་བརྒྱུད་ཁ་ཁ་ཆགས་ཀྱི་ཡོད་མ་རེད་བ། གང་ལྟར་ང་ཚོ་གི་གཞས་ཡིན་ན་རེད། ཞབས་བྲོ་ཡིན་ན་ཚང་མ་ལྷ་གཅིག་ལྷ་ལ་མཆོད་པ་དང་འདི་རིགས་ཡང་ཡང་རེད་བ། རེད་བ། བོད་ཀྱི་གཞས་ཁ་ཤས་རེད། བོད་གཞས་རྙིང་པ་འདི་ཚང་མ་གཅིག་བླ་མ་སྐོར་དང་གཅིག་འདི་འདྲ་འདི་འདྲ་རེད་མ་གཏོགས་གཅིག་དགའ་བོ་ཉེ་བོ་གི་གཞས་དེ་རེད་ཞེ་དྲག་ཞེ་དྲག་ལབ་སོང་ཞེ་དྲག་མི་འདུག་བ། བོད་ཀྱི་ཚོ་ལ་རེད་བ། གཅིག་ག་དུས་ཡིན་ན་གཅིག་བླ་མ་ལ་བསྟོད་པ་དང་གཅིག་གི་ཁ་ཤས་རེད། སོ་སོའི་ཆོས་བརྒྱུད་དང་གཅིག་ལུང་པ་ལ་འདི་འདྲ་བསྟོད་པ་མ་གཏོགས་གཅིག་རེད་བུ་དང་བུ་མོ་གི་ཕྱི་རྒྱལ་གྱི་རེད་བཏང་བ་རེད། འདི་འདྲ་ཞེ་དྲག་མི་འདུག་བ། དེ་འདི་ཡིན་ཙང་། རིག་གཞུང་ཁོ་རང་ནང་ལོགས་ལ་དེ་ག་ཞུ་གི་རེད། རིག་གཞུང་དང་ཤེས་བྱེད་ན་ཡང་གཅིག་ཆོས་ལུགས་ཁ་ཁ་རེད། རིག་གཞུང་ཁ་ཁ་སོང་ཡ་ཡིན་ན་ད་ང་ཚོ་བོད་ཀྱི་དཔེ་མི་སྲིད་ཀྱི་བོད་ཀྱི་ཆོས་བརྒྱུད་ཉར་བ་བཟོས་ལ་བོད་ཀྱི་རིག་གཞུང་ཉར་བ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཡིན་ཙང་བོད་ཀྱི་རིག་གཞུང་དེ་ཉར་ཐུབ་པ་ཡིན་ན་དེ་ང་འདི་ཡང་འདི་ལ་དམིགས་བསལ་ཞུ་ཆོག་ལ། ག་ས་ང་ཚོ་བོད་ཀྱི་ལུང་པ་གཞན་དག་མ་འདྲ་བ་དེ་གང་ཞུ་གི་རེད། སངས་རྒྱས་ཀྱི་ང་ཚོ་གི་བསྟན་པ་སྦྱར་བ་ད་བོད་ལ་བྱུང་བ་ནང་བཞིན་ང་ཚོ་ལུང་པ་སུ་གཅིག་ལ་ཡོད་མ་རེད་ད། སྤྱིར་བཏང་ད་ཅིག་དེ་གང་ཞུ་གི་རེད། ཅིག་གི་ཨེ་ཤི་ཡ་ནང་ལོགས་ལ་ལུང་པ་མང་པོ་ནང་པའི་ལུང་པ་མང་པོ་ཡོད་རེད་དེ། ཡིན་ན་ཡང་བོད་ལ་ད་སྤྱིར་བཏང་ཅིག་ནང་པ་ཡོད་པ་མང་པོ་ནང་ནས་ད་ནང་པ་གསང་སྔགས་ཆེ་ཆུང་ད་ཐོན་མང་པོ་ཡོད་རེད། ཡིན་ན་འདི་ན་ཆ་ཚང་བ་དེ་ཆ་ཚང་བ་ལ་ཕ་ཡུལ་དེ་བོད་མ་གཏོགས་སུ་གཅིག་ལ་ལྷག་ཡོད་མ་རེད། དེ་ཡིན་ཙང་དཔེ་མི་སྲིད་ཀྱི་ང་རང་ཚོ་གི་ད་ཅིག་གི་འགོ་བཙུགས་ས་དེ་རིག་གཞུང་ཞུ་རེད། ང་ཚོ་ལབ་ཡ་དེ་རིག་གཞུང་དང་ལ་སྐད་རིགས་ལབ་ཀྱི་འདུག་བ། འོ་དེ་སྐད་རིགས་ཟེར་ཡ་དེ་དོན་དག་ག་རེ་ཟེར་ན་བོད་ཀྱི་སྐད་རིགས་དེ་སྔོན་མ་ད་ང་ཚོ་བོད་ཀྱི་བླ་མ་མཁས་པ་དེ་མང་པོ་ཅིག་ད་ནང་པ་གི་སྦྱང་སྙིང་ཁྲོད་ནང་པ་གི་དོན་དག་ཧ་གོ་སྙིང་ཁྲོད་ནས་དང་པོ་བོད་ནས་ད་གོམ་པ་བརྒྱབ་ནས་ཁོ་ནས་ཟླ་བ་དང་ཟླ་བ་ལོ་ནས་ལོ་གོམ་པ་བརྒྱབ་ནས་དང་པོ་བལ་ཡུལ་ལ་ཕེབས། བལ་ཡུལ་ནས་སཾ་སྐྲྀཏ་སྐད་རིགས་ཆ་ཚང་གི་བོད་ལ་སཾ་སྐྲྀཏ་རྒྱག་གི་མ་རེད་བ། སྐད་རིགས་ཆ་ཚང་སྦྱངས། དེ་ནས་ཚུར་རྒྱ་གར་ལ་ཚུར་ཕེབས་ནས་ནཱ་ལེནྡྲ་ལ་ཡུ་ནི་ཝར་སི་ཊི་ཞུ་གི་རེད། དེ་ལ་ལོ་ནས་ལོ་དཀའ་ལས་བརྒྱབ། སྦྱངས་ནས་ཆ་ཚང་ཤེས་ཚར་བ་མཁྱེན་ཚར་བ་དང་དེ་ནས་ཕར་བོད་ལ་ཕེབས། བོད་ལ་ཕེབས་ནས་ཀ་ད་རྒྱ་གར་གྱི་ཤེས་ཡོན་སཾ་སྐྲྀཏ་དེ་བོད་ལ་སཾ་སྐྲྀཏ་རྒྱབ་ན་སུ་གཅིག་གོ་གི་མ་རེད་བ། དེ་ང་རང་ཚོ་གི་བོད་ཀྱི་ཡོད་པའི་བོད་ཡིག་ཅིག་ཡོད་རེད་བ། དེ་སྤྱིར་ན་ལོ་རྒྱུས་ཐོག་བྱས་ན་གཅིག་སྐད་ཡིག་ཅིག་སྐད་རིགས་ཅིག་ཡོད་ན་ཡོད་ས་རེད་དེ། ཡིན་ན་ཡང་ད་དེ་ནང་པ་དམིགས་བསལ་ནང་པ་གི་ཨ་ནི་ད་ཆོས་བརྒྱུད་དེ་ཉར་ས་གི་ཁ་ཤོ་ད་དེ་སྐད་ཡིག་ཅིག་བཟོ་དགོས་ཡིན་དུས་ག་ལ། ཡང་འདི་ལ་བསྒྱུར་བཅོས་བཏང་། བོད་ལ་ཡོད་པའི་སྐད་རིགས་དེ་ལ་ཡར་རྒྱས་བཏང་། བསྒྱུར་བཅོས་བཏང་ནས་ཡར་རྒྱས་བཏང་ནས་དེ་ནས་ད་བོད་ཀྱི་དེའི་སྐད་རིགས་དེ་དག་ཨ་ནི་ནང་པ་གི་དོན་དག་ལ་བཟོས་པ་དང་། ནང་པའི་དོན་དག་ལ་བཟོས་རྒྱུ་སྐད་རིགས་ད་བོད་ཡིག་མ་མེད་པ་ཆགས་ཡོད་སྲིད། བོད་ཡིག་མ་མེད་པ་རེད་ལ། དེ་ཡིན་ཙང་དཔེ་མི་སྲིད་ཀྱི་དང་དེའི་རྒྱུ་མཚན་ང་འདི་རྒྱུ་མཚན་འདི་ལ་བརྟེན་ནས་དེ་ནི་ང་ཚོ་བོད་ཡིག་དཔེ་ཆ་ལ་བཤད་མ་དགོས་པ་བྱས་པ། དཔེ་ཆ་དང་ ཅིག་ག་རེ་རེད། ཅིག་མ་ཎི་འདྲ་བོ་དང་དེ་འདྲའི་གི་སྒྲ་དེ་ག་ལ་གོམ་པ་རྒྱག་ཡ་དང་དེ་ལ་ཕར་ཕྱི་ལ་གཡུག་ཡ་དང་གད་སྙིགས་གཏོང་ཡ་དེ་འདྲའི་ད་བྱེད་མི་དགོས་བཤད་མི་དགོས་བྱས། ནམ་རྒྱུན་ང་རང་ཚོ་གི་མི་ཚང་མི་ཚང་གི་ཕར་ཡི་གེ་བཏང་བ་ཡིན་ན་རེད། ཅིག་བོད་ཡིག་ཅིག་ཡིན་ཚར་བའི་རྗེས་ལ་ང་ཚོ་གོམ་པ་རྒྱབ་ཆོག་གི་མི་འདུག་བ། ང་ཚོ་སྒོམ་ཆོག་གི་མི་འདུག་བ། ཅིག་དཔེ་ཆ་མེད་ན་ཅིག་ནང་གི་ཅིག་གི་ཅ་ལག་འདྲ་བོ་དང་ནང་གི་ཅིག་ཡི་གེ་ཕར་ཚུར་བཏང་ཡོད་དེ་ཚོ་རང་ད་གང་རྩ་ཆེན་པོ་གང་མ་རེད་དེ། ཡིན་ན་ཡང་དེ་ཚོ་ལ་ཡང་འདི་གང་གོམ་པ་རྒྱབ་ཆོག་གི་མི་འདུག་བ། རྒྱུ་མཚན་ག་རེ་ཟེར་ན་བོད་ཡིག་ཁོ་རང་བོད་ཡིག་ཁོ་རང་ཨ་ནི་དཔེ་རྩ་ཆེན་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་བོད་ཡིག་ནང་ལོགས་ལ་ཨ་ནི་ད་བསྟན་པ་ནང་པའི་བསྟན་པ་ཚང་མ་གདམས་ངག་ཚང་མ་འདི་ནང་ལ་ཡོད་དུས་ག་ལ་དཔེ་མི་སྲིད་ཀྱི་ད་རྩ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་འདི་ཡིན་ཙང་ག་ཞུ་རེད། བོད་ཡིག་ཉར་ཡ་དང་ད་བོད་ཡིག་ནས་འགོ་བཙུགས་པ་རེད། ད་ལྡེ་མིག་འདྲ་བོ་འདི་ཆགས་ཀྱི་ཡོད་རེད། བོད་ཡིག་ཉར་ཐུབ་པ་ཡིན་ན་ཨ་ནི་འདི་གི་རྒྱུད་ལ་བརྟེན་ནས་དེ་བོད་ཀྱི་ནང་ལ་ཁ་བོད་ཡིག་ནང་ལ་ཡོད་རྒྱུ་གི་ད་ནང་པའི་གི་ཆོས་ཚང་མ་ཁྱེད་རྣམ་པ་ལ་སྦྱང་ཡ་དང་ཤེས་ཡ་གི་གོ་སྐབས་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙང་ནང་ལ་ཡ་དམིགས་བསལ་ནང་ལ་བཞུགས་དུས་སྐབས་ལ་སོ་སོའི་སྐྱེ་དམན་ཕྲུ་གུ་ནང་མི་གཅིག་པུ་ཡིན་པའི་སྐབས་ལ་ཡིན་གཅིག་མིན་གཅིག་བོད་སྐད་སྐྱོན་ཡ་དོགས་གཞི་གནང་དགོས་ཀྱི་ཡོད་རེད། ད་དེ་འདྲ་གནང་བ་ཡིན་ན་ཁོ་བོད་ཡིག་གི་ཆགས་འགྲོ་འདུག་བ། བོད་སྒོམ་བསྡད་ཡོད་རེད། དེ་ནས་དེ་ག་ནང་བཞིན་གྱི་སོ་སོ་གི་རྟེན་ལ་ཅིག་སྔ་དགོང་ཞོགས་ཀས་ཞོགས་ཀས་ཅིག་ཡོན་ཆབ་ཕུལ་ཡ་རེད། སྤོས་བདུག་ཡ་རེད། འདི་ལོ་རྒན་པ་ལ་བཏང་སོང་ན་ཆུང་བ་ཚོ་རང་བཞིན་གྱི་འདི་ལ་མུ་མཐུད་ནས་ཆགས་འགྲོ་གི་ཡོད་རེད་བ། འདི་ཡིན་ཙང་ད་ལྟ་རེད་ངས་ད་ང་ཚོ་ཐུག་ས་འདྲ་བོ་དེ་གང་ལྟར་ངས་ཞུ་བའི་རྒྱུ་མཚན་འདྲ་བོ་དེ་ད་བོད་ཡིག་ཉར་བ་ཡིན་ན་དེ་ང་ཚོ་གི་བོད་ཀྱི་དེ་ག་ཞུ་རེད། ཆོས་བརྒྱུད་ཚང་མ་ཨ་ནི་ཅིག་ཤེས་ཐུབ་ཡ་དང་དེ་ཚོ་གོ་སྐབས་རག་གི་ཡོད་རེད། དེ་འདྲའི་གནང་ཐུབ་པ་ཡིན་ན་དེ་ང་ཚོ་གི་མ་འོངས་པ་གི་མི་རྒྱུད་འདི་ལ་ཡང་ཅིག་ང་ཚོ་སྐབས་ལ་དཔེར་ན་ང་ཚོ་གི་ད་ལྟ་རྒྱལ་བ་རིན་པོ་ཆེ་རེད། གོང་མ་ཁྲི་ཆེན་རིན་པོ་ཆེ་རེད། ང་ཚོ་བླ་མ་མང་པོ་དཔེ་མི་སྲིད་ཀྱི་ཧ་ལས་པའི་བླ་མ་དེ་མང་པོ་བྱུང་། ད་ལྟ་ང་རང་ཚོ་གི་མི་ཚེ་སྐབས་ལ་བླ་མ་དཔེ་མི་སྲིད་ཡག་པོ་དེ་ཡོད། ཧ་ལས་པའི་ཡག་པོ་དེ་ཡོད་རེད། ཡིན་ནའི་ཁོང་རྣམ་པ་གི་བཞུགས་པའི་སྐབས་ལ། དཔེར་ན། འདི་ལ་ང་ཚོ་འདི་ལ་ང་ཚོ་ཆོས་ང་རང་ཚོའི་ཆོས་ལ་ཞུ་ན་དངོས་ལུགས་ལ་རེད། ད་ང་ཚོ་དེ་མ་འོངས་པ་ལ་ལོ་100 200 1000 གི་རྗེས་ལ་2000 ད་ལ་3000 ལོ་3000 4000 སྐབས་ལ་མི་ཚོས་དེ་བཤད་པའི་སྐབས་ལ་ང་ཚོ་ལ་དམིགས་བསལ་ཆགས་ཡོད་ད། ག་རེ་ཟེར་ན་སྔོན་མ་རྒྱལ་བ་རོ་ཁ་ཟེར་དེ་སྔོན་མ་དེ་བཅོམ་ལྡན་འདས་དངོས་སུ་བཞུགས་པའི་སྐབས་ལ་ལོ་2500 3000 4000 སྔོན་ལ། དངོས་སུ་བཞུགས་པའི་སྐབས་ལ་བྱུང་བའི་སློབ་མ་དེ་ཚོ་ལ་དམིགས་བསལ་བརྩི་གི་ཡོད་པ་དང་། བླ་མ་ཁོ་རང་ད་ཡིན་ཡིན་པ་དེ་བླ་མ་གི་སློབ་མ་དེ་ཚོ་ལ་ག་རེ་ཟེར་ན་ཁོང་དངོས་སུ་རང་མཇལ་ཡས་གོ་སྐབས་བྱུང་ཡོད་པ། དངོས་སུ་རང་ཤཱཀྱ་ཁོ་རང་ད་རེ་ཀོ་ཌི་དང་དེ་ནས་མ་ཡིན་པ་དངོས་སུ་རང་མཇལ་ནས་བཀའ་མོལ་ཞུ་ཡ་དང་ཆོས་ཞུ་ཡ་གོ་སྐབས་བྱུང་ཡོད་རེད། དེ་ཚོ་རང་དངོས་སློབ་ཅིག་རེད། དཔེ་མི་སྲིད་རྩ་ཆེན་པོ་ཅིག་རེད། བླ་མ་ད་ཡིན་ཡིན་པ་དང་སློབ་མ་དེ་ཚོ་ལ་དཔེ་མི་སྲིད་དགོས་འདུག་དེ་ག་ནང་བཞིན་ང་ཚོ་གི་ཡང་ད་རང་ཚོ་རྒྱལ་བ་རིན་པོ་ཆེ་རེད། དེ་ག་ནང་བཞིན་གོང་མ་ཁྲི་ཆེན་རིན་པོ་ཆེ་ཁོང་རྣམ་པ་སྐུ་མདུན་ཁོང་རྣམ་པ་ཞལ་བཞུགས་པའི་སྐབས་ལ། ཁོང་རྣམ་པ་གི་ཞལ་བཞུགས་པའི་སྐབས་ལ་དེ་ང་ཚོ་བོད་ལ་དངོས་སུ་མཇལ་ཡ་བྱུང་ཡོད་རེད། དབང་ཞུ་ཡ་བྱུང་ཡོད་རེད། བྱིན་རླབས་ཞུ་ཡ་བྱུང་ཡོད་རེད། བཀའ་ཆོས་ཞུ་ཡ་བྱུང་ཡོད་རེད། དེ་ཚང་མ་ཞུ་ཡ་ལ་བྱུང་ཡོད་རེད། དེ་ཡིན་ན་ཡང་ད་དེ་ཏོག་ཙམ་ཉམས་ལེན་གནང་དགོས་རེད། ད་དེ་ཉམས་ལེན་གནང་མ་ཐུབ་པ་ཡིན་ན་ང་རང་སྒེར་གྱི་བསམ་ཚུལ་ཞུས་པ་ཡིན་ན་ང་ཚོ་གི་ཅིག་རྒྱལ་བ་ང་རྒྱལ་བ་རིན་པོ་ཆེ་གི་སློབ་མ་ཡིན། གོང་མ་རིན་པོ་ཆེ་གི་སློབ་མ་ཡིན་ལབ་ཡ་གི་ཐོབ་ཐང་ཡོད་མ་རེད། ད་དངོས་གནས་ཞུས་པ་ཡིན་ན། ག་རེ་ཟེར་ན། སྐུ་པར་ནང་ལ་སྐུ་པར་བཤམས་ནས། ནང་ལ་རྒྱལ་བ་ཚོའི་སྐུ་པར་བཤམས། བླ་མ་ཚོའི་སྐུ་པར་བཤམས། པིག་ཅར་དྲངས་ནས་པར་བཤམས། ར་པིག་ཅར་དྲངས་ནས་ཁོ་གཉིས་ཁྱད་པར་ག་རེ་ཡོད། ཡ་པིག་ཅར་དྲངས་ནས་ཅིག་པར་བཤམས་པ་དང་སོ་སོའི་བླ་མའི་སྐུ་པར་བཤམས་པ་གཉིས་ལ་ཁྱད་པར་ག་རེ་ཡོད། ཡ། ཉན་མ་ཐུབ། བཀའ་ཆོས་ཉན་མ་ཐུབ་ན་སོ་སོའི་ཉམས་ལེན་བྱེད་མ་ཐུབ་ན་ཁོ་པར་པིག་ཅར་དྲངས་ནས་ཤ་རུག་ཁཱན་གྱི་པར་བཤམས་པ་དང་གཅིག་པ་གཅིག་རྐྱང་རེད། ཁྱད་པར་གཅིག་ཀ་ཡོད་མ་རེད། ད་རྒྱལ་བ་ཚོའི་སྐུ་པར་བསྡད་ཤག་ཤ་རུག་ཁཱན་པར་བསྡད་ཤག་དེ་ཁོ་ཁྱད་པར་གཅིག་ཀ་ཡོད་མ་རེད། དེ་གང་སྲིད་ད་ཕར་བཀའ་ཆོས་གསུང་ཆོས་ལ་ཏོག་ཙམ་སོ་སོ་གི་ཡ་དེ་ཡང་དེ་ད་བེད་ཁོ་རང་དེ་ཞུ་ཁ་ཞུ་རེད། ཚོང་བཞག་ནང་མི་གཡུག་དཔེར་ཁོ་རང་མཚམས་དེ་འདི་འདི་ཞུ་དགོས་མ་རེད། ད་དེ་རེ་ཁྱི་ནང་ཞུ་དགོས་མེད། ཡིན་ན་ཡང་ཏོག་ཙམ་གསན་ཡ་དེ་ཡང་སོ་སོ་ལ་གསུང་ཡ་གཙོ་བོ་དེ་ག་རེ་ཡིན་ད་ན་ཚར་ཚར་མང་པོ་ངས་ཞུ་གི་མེད་ལ། ད་ལས་སླ་པོ་ཞུས་པ་ཡིན་ན་གསུང་གཙོ་བོ་དེ་ག་རེ་ཞུ་དགོས་ཟེར་ན། གསུང་གི་འདུག་ཟེར་ན། སྙིང་རྗེ་བྱེད་དགོས་རེད། བཟོད་པ་སྒོམ་དགོས་རེད། སྦྱིན་པ་གཏང་དགོས་རེད། མི་ལ་རོགས་པ་བྱེད་དགོས་རེད། འཁྲུག་པ་རྒྱབ་རྒྱུ་ཡོད་འདི་རང་གསུང་གི་འདུག་བ། འདི་འདྲ་བྱེད་པ་ཡིན་ན་ཁེ་བཟང་དེ་སུ་ལ་རག་གི་རེད་ཟེར་ན། ང་རང་ཚོ་ལ་རག་གི་རེད་བ། ང་རང་ཚོ་ནང་ལ་མཐུན་ལམ་མཐུན་པ་ཡག་པོ་བྱུང་ན་ཚོ་ནང་མི་མི་ཚང་སུ་ཡིན་ན་ཡང་ནང་ལ་མཐུན་པོ་ཡག་པོ་བྱུང་ན་སྐྱིད་པོ་ཡོང་གི་རེད་བ། ཅི་ནང་ལ་མཐུན་པོ་ཡག་པོ་མེད་ན་དེ་ག་དཔེ་དཀའ་ངལ་རེད། རྒྱུ་ཅ་ལག་ག་རེ་ག་ཚོད་ཡོད་ན་ཡང་འཆམ་པོ་མེད་ན་དེ་ག་རྒྱུ་ཅ་ལག་ག་རེ་བྱེད་དགོས་རེད་བ། དེ་ཡིན་ཙང་ནང་ལ་མཐུན་པོ་ཡག་པོ་སྙིང་རྗེ་བྱས་བཟོད་པ་བྱས་དགོས་འདི་ཚོ་ཡག་པོ་ཉམས་ལེན་བཏང་བ་ན་རང་བཞིན་གྱིས་ནང་ལ་འཆམ་པོ་སོ་སོ་དང་པོ་སོ་སོ་གཟུགས་པོ་ཡག་པོ་ཆགས་ཡོད། སོ་སོ་སེམས་པ་སྐྱིད་པོ་ཡོད་ན་སོ་སོ་གཟུགས་པོ་ཡག་པོ་ཆགས་ཡོད། སོ་སོ་གཟུགས་པོ་ཡག་པོ་ཡག་སེམས་པ་སྐྱིད་པོ་ཡོད་ན་ནང་ལ་མཐུན་པོ་འཆམ་པོ་ཡག་པོ། ནང་ལ་མཐུན་པོ་འཆམ་པོ་ཡོད་ན་ང་རང་ཚོ་སོ་སོ་གི་ད་གཅིག་པ་རེད། ག་ཞིག་རེད། ང་རང་ཚོ་གི་ད་དེ་མི་རིགས་ཞུ་དགོས་རེད། སྤྱི་ཚོགས་ཞུ་དགོས་རེད། ཚང་མ་ལ་མཐུན་པོ་འཆམ་པོ་ཡག་པོ་བྱུང་ན་དེ་འདྲས་དེ་འདྲས་བྱས་ནས་ཚང་མ་ཡག་པོ་ཡོང་ཡ་གི་དེ་འདྲས་བྱུང་གི་ཡོད་རེད་བ། ཨོ་དེ་འདྲས་གནང་ཐུབ་པ་ཡིན་ན། དེ་ནི་ང་ཚོ་གི་འདི་བླ་མ་ངའི་འདི་ངའི་རྩ་བའི་བླ་མ་རེད། འདི་ངའི་གཅིག་རེད་ལབ་ཡས་ཀྱི་ང་ཚོ་ལ་ཐོབ་ཐང་ཡོད་མ་གཏོགས་ད་ག་སྐུ་པར་ཅིག་བཞག་ནས་གཅིག་གི་འདི་ངའི་བླ་མ་ཡོད་ཙང་འདི་རེད་ལབ་ནས་ང་ཁ་ཤས་རེད། ང་བསམ་ན་ང་རང་ཡིན་ན་བློ་ཁོག་ཡོང་ས་མ་རེད་ཞུ་གི་རེད་བ། འགྲོ་ར། དཔེར་ན་ང་གི་ཁ་ཤས་རེད། ལུང་པ་གཅིག་གི་ད་དགེ་རྒན་ཅིག་ཡོད་པ་ཞིག་རེད་བ། ངའི་དགེ་རྒན་ཅིག་ཡོད་པ་ཞིག་ད་ག་ངའི་ག་རེ་ད་དཔེར་ན་ཁ་ལག་བཟོ་མཁན་དགེ་རྒན་ཡིན་ན་རེད། འོ་ག་རེ་མོ་ཊ་བཏང་མཁན་མོ་ཊ་ལམ་མཁན་དགེ་རྒན་ཅིག་ཡོད་པ་ཞིག་རེད་བ། ད་ངས་མོ་ཊ་ག་ས་ལ་བཏང་དགོས་ན་ངས་མོ་ཊ་དོང་ལ་བཏང་ཀ་བ་ལ་གཞུས་མི་ལ་གཞུས་གང་བྱུང་མང་བྱུང་གཞུས་རོགས། ངས་མོ་ཊ་དཔེ་ཞེ་དྲག་བཟོ་བཏང་དགོས་རོགས། འདི་རེད་བྱས་ནས་ང་དགེ་རྒན་དེ་གིས་ང་སློབ་མ་ལབ་ན་རོགས། དེ་ཁོ་དགེ་རྒན་དེ་ལ་བསྟོད་ར་བཏང་གི་ཡོད་རེད་སྨད་ར་བཏང་གི་ཡོད་རོགས། ང་དེ་ང་ལ་ཡིན་ན་དགེ་རྒན་བྱེད་ཀྱི་འགྲོ་ས་རོགས། ངའི་དགེ་ཕྲུག་ངས་མོ་ཊ་ལབ་ས་ཕྲུ་གུ་འདི་ཅིག་གིས་མོ་ཊ་འདི་ཀ་བ་ལ་གཞུས་མོ་ཊ་ལ་གཞུས་མི་ལ་གཞུས་ག་ས་ག་ལ་གཞུས། འདི་ངའི་མོ་ཊ་ངའི་ལ་མོ་ཊ་འདི་ལ་མོ་ཊ་བཏང་ཡས་དེ་ངའི་ལབ་ཡིན་ལབ་ན་འདི་ངོ་ཚ་ངོ་ཚ་བ་རེད་བ། འདི་འདྲ་ཡིན་ཙང་སོ་སོ་ཉམས་ལེན་གནང་ཐུབ་པ་ཡིན་ན་དེ་ནི་ང་ཚོ་གི་བླ་མ་ཆགས་ཡོད་རེད། སློབ་མ་ཆགས་ཡོད་རེད། དེ་བླ་མ་སློབ་མ་ཆགས་ཡ་ཟེར་ཡ་དེ་དཔེ་མི་སྲིད་ཀྱི་ད་ག་པ་གི་སྐད་ཆ་མ་རེད་པ། དེ་བླ་མ་དཔེ་མི་སྲིད་ཀྱི་ཁ་ཤོ་རྩ་ཆེན་པོ་ཆགས་ཡོད་རེད། ཨོ་དེ་འདྲའི་གནང་ཐུབ་པ་ཡིན་ན་དེ་ནི། བླ་མའི་སྐུ་ཚེ་བརྟན་ཡ། བླ་མའི་སྐུ་ཚེ་བླ་མ་ཟེར་ཡ་དེ་དེ་ང་རང་ཚོ་གི་དོན་དག་ལ་བཞུགས་ཡོད་རེད་མ་གཏོགས་ཁོང་ཉིད་རྣམ་པ་དེ་ཕེབས་སྙིང་བྲོ་བཞུགས་སྙིང་བྲོ་མི་འདུག་ཁྱོད་ནི་མ་རེད། ད་དེ་ཡིད་ཆེས་གཙང་མ་གནང་དགོས་རེད། བླ་མ་རྣམ་པ་ཁག་ང་རང་ཚོ་གི་མི་གཅིག་ཡིན་པ་ང་རང་ཚོ་སྤྱི་ཚོགས་ཚང་མ་གི་ཡག་པོ་གནང་ན་ཡག་པོ་ཆགས། ད་གཅིག་གཅིག་བཟོད་པ་སྒོམ་ཡ་སྙིང་རྗེ་སྒོམ་ཡ་ཅིག་སོ་སོ་སོ་གི་ཅིག་མ་ཎི་བགྲང་ཡ་དེ་སོ་སོ་སོ་དུས་ཚོད་ལ་དཔག་ཡ་སོ་སོ་གནང་ཡ་དེ་གནང་བ་ཡིན་ན། དེ་ནི་དངོས་གནས་ག་ཞིག་རེད། བླ་མའི་སྐུ་ཚེ་དེ་འདྲ་ཞིག་བརྟན་ཡོད་རེད་ལ། དེ་སྔོན་མ་ལ་ཡིན་ན་ངེད་ཀྱི་ག་ཚོད་རེད་ག་ཞིག་རེད། སྤྱི་ཚོགས་ཚང་མ་ཡག་པོ་གནང་རོགས་ཞུ་གི་ཡིན་ནའི་ད་ངས་དེང་སང་ངས་དེ་ཞུ་གི་མེད། ད་ངས་དེང་སང་ག་རེ་ཞུ་དགོས་ཞུ་ན། སོ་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 ཡག་པོ་བྱེད་དགོས་རེད་ཟེར་བ། སོ་སོ་སོ་ཡག་པོ་བྱེད་དགོས་རེད། མི་གཞན་དག་གིས་ག་རེ་བྱེད་ཀྱི་མི་འདུག་བྱེད་ཀྱི་མི་འདུག་ཞུ་བ་དེ་ཁྱད་པར་ཡོད་མ་རེད། ད་དེ་སོ་སོའི་ངོས་ནས་སོ་སོ་ཡག་པོ་བྱེད་དགོས་རེད་ཟེར་བ། སོ་སོའི་ངོས་ནས་སོ་སོ་གི་ཅིག་ག་ཁ་འདོན་བྱེད་ཡ་ཡིན་ན་རེད། མ་ཎི་བགྲང་ཡ་ཡིན་ན་རེད། སྙིང་རྗེ་སྒོམ་ཡ་ཡིན་ན་རེད། བཟོད་པ་སྒོམ་ཡ་ཡིན་ན་རེད། ཅིག་གཙང་མ་བྱེད་ཡ། སོ་སོ་ནང་ལ་ཡོད་པའི་མཆོད་གཤོམ་དེ་ཚོ་ལ་གཙང་མ་ཉར་ཡ། ཆུ་ཆབ་འབུལ་ཡ། ཡོན་ཆབ་འབུལ་ཡ། སྤོས་འབུལ་ཡ། མཆོད་མེ་འབུལ་ཡ། དེ་ཚོ་ནང་སོ་སོ་གི་ངོས་ནས་གཙང་མ་བྱེད་གནང་བ་ཡིན་ན། དེ་ནི་ཁོ་རང་སོ་སོ་ཕན་ཡོན་དེ་སོ་སོ་རག་གི་ཡོད། བསོད་ནམས་སོ་སོ་རག་གི་ཡོད་རེད། དེ་ཚོ་ནང་དེ་འདྲས་དེ་འདྲས་བཏང་བ་ཡིན། ད་ངའི་ཁྱིམ་མཚེས་ཀྱིས་ཡོན་ཆབ་འབུལ་གྱི་མི་འདུག་ང་ཡང་འབུལ་གྱི་མེད། ངའི་ཁྱིམ་མཚེས་ཀྱིས་སྤོས་གཙང་མ་བྱེད་ཀྱི་མི་འདུག་ང་ཡང་བྱེད་ཀྱི་མེད། དེ་འདྲས་སོང་ན་དེ་ནི་ག་ཚོད་རེད། ཁྱིམ་མཚེས་ཀྱི་ལས་དེ་ཁྱེད་འཁྱེར་གྱི་མ་རེད། ངའི་ལས་དེ་ངའི་ཁྱིམ་མཚེས་འཁྱེར་གྱི་མ་རེད། ཁྱིམ་མཚེས་ལས་དེ་ངས་འཁྱེར་གྱི་མ་རེད། རོ། ང་རང་བསོད་ནམས་དེ་ང་གི་མ་གཏོགས་ཡོང་གི་མ་རེད། ག་ས་ང་རང་ཚོ་ལས་རྒྱུ་འབྲས་ཁས་ལེན་བྱེད་ཀྱི་མི་འདུག་བ། འོ་ད་དེ་འདྲ་ཡིན་ཙང་། དེ་ཏོག་ཙམ་ག་རེ་ཐུགས་བསམ་བཞེས་ནས། དེ་ནས་ཁེ་བཟང་སུ་གོང་ཁེ་ཤོས་ཀུན་དང་ང་ལ་དེང་སང་མི་ཚང་མ་དེ་ཁེ་བཟང་ང་ལ་ཁེ་བཟང་ག་འདུག་ང་ལ་ཆོས་བྱས་ན་ང་ལ་ཁེ་བཟང་ག་འདུག་ངའི་ནང་མིར་ཁེ་བཟང་ག་འདུག་ངའི་ནང་མིར་ཁེ་བཟང་ང་ལ་ཁེ་བཟང་ག་འདུག་དང་པོ་ང་སེམས་པ་ལྷོད་ལྷོད་ཆགས་ཀྱི་རེད། སེམས་པ་སྐྱིད་པོ་ཆགས་ཀྱི་རེད། སེམས་པ་ལྷོད་ལྷོད་ཆགས་ཀྱི་རེད། ཨ་ནི་དེ་འདྲའི་ནང་ཆོས་བཤད་པ་ཡིན་ན་དེ་ནི་ཁོ་འདི་ལ་ཁེ་བཟང་འདི་ངས་ཁྱེད་ལ་ཞུ་མི་དགོས། ད་མི་གི་ཕན་ཡོན་འདི་ལ་ཁྱེད་རྣམ་པ་མཁྱེན་གྱི་མ་རེད་བ། ད་གང་ལྟར་ཨ་ནི་འདི་ཚོ་ལ་ད་གདམས་ངག་ཆགས་ཡོད་རེད། ད་ང་ཚོ་གི་ཕུར་པ་འདྲ་ཡིན་ན་དཔེ་མི་སྲིད་ཀྱི་ག་ཞུ་བ་ད་འཕྲིན་ལས་ཀྱི་ལྷ་ཟེར་བ་ད་ང་རང་ཚོ་གི་ལས་ཀ་ཆུང་ངུ་ཆུང་ངུ་ནས་བརྩིས་ནས་ད་ང་རང་ཚོ་གི་ཆོས་ཕྱོགས་ཀྱི་ལས་ཀ་ག་རེ་མོ་ང་ཚོ་ཚང་མ་ལ་ཡང་ཨ་ནི་ཕན་ཐོགས་ཡ་ཞིག་ཡག་པོ་ཡོང་ཡ་གི་ག་ཞུ་རེད། ཡོང་གི་རེད། ཨ་ནི་འདི་ག་ཞུ་རེད། ཁྱེད་རྣམ་པ་གི་ད་མ་འོངས་པ་ག་ལེ་ད་ལྟ་དང་པོ་དེ་ཨ་ནི་སྒྲུབ་ཆོག་ཡིན་ད། ད་ང་ད་ལྟ་ང་ཚོ་ཕུར་པའི་སྒྲུབ་པ་དེ་ད་ང་ཚོ་ལོ་ལྟར་རེ་ཚོགས་ཡ་ཐབས་ཤེས་བྱས་ཐབས་ཤེས་བྱེད་པ་ད་ངས་ད་ཐབས་ཤེས་བྱས་ཏེ་དེ་ང་རང་གི་ལས་འགན་རེད། ཨ་ནི་ད་ཡོང་གི་ཡོད་ཡོང་གི་ཡོད་ད་ངས་ཞུ་ཤེས་མ་རེད། ད་ཡང་ཐབས་ཤེས་བྱས་ཏེ་ང་རང་གི་ལས་འགན་རེད། འོ་དེ་ག་ནང་བཞིན་བྱས་ནས་དེ་མཚམས་མཚམས་ཅིག་གི་སྒྲོལ་མའི་ཆོ་ག་ཟེར་ཡ་སྒྲོལ་མའི་ཆོ་ག་བཏང་ཡ་ཚེ་ཆོག་བོད་ཡིག་འདོན་ཤེས་ཀྱི་ཡོད་ན་ཁྱེད་རྣམ་པ་གིས་བོད་ཡིག་ཤེས་ཀྱི་ཡོད་ན་ལ་ཁྱེད་རྣམ་མང་ཆེ་ལོ་ཚོད་རྒན་པ་མང་ཆེ་རྒྱ་གར་བོད་ཡིག་སློབ་གྲྭ་ཕེབས་ཡོད་ཀྱི་རེད། རྒྱ་གར་བོད་ཡིག་སློབ་གྲྭ་ཕེབས་མཁན་མང་ཆེ་བོད་ཡིག་ཤེས་ཀྱི་རེད། བོད་ཡིག་ཤེས་ཀྱི་མེད་པ་ཡིན་ན་ཡང་ཨིན་ཇི་ཤེས་ཀྱི་ཡོད་ན་ཡང་ང་ཚོ་གི་ཕོ་ནེ་ཊིག་བཟོས་ནས་ངས་བཟོ་ཡ་དཔེ་མི་སྲིད་སྟབས་བདེ་བ་དེང་སང་བཟོས་ཆོག་གི་རེད། ངས་ང་ཚོ་གི་ད་ལྟ་ལྡི་ལི་ང་ཚོ་ཆོ་ག་འདོན་མཁན་ཆ་ཚང་དཀྱིལ་ཆོག་ཕུར་ཆེན་གཏོར་བསྔོ་བསྐང་གསོ་ཚང་མ་ཕོ་ནེ་ཊིག་ལ་བཟོས་ནས་ད་ལྟ་ང་ཚོ་གི་སྤེན་གྱི་མི་བོད་ཀྱི་ཚིག་གཅིག་མ་ཤེས་མཁན་དེ་འདྲའི་མི་ཕལ་ཆེར་30 40ཅིག་གིས་ད་ལྟ་སྦྱངས་བསྡད་ཡོད་རེད་ལ། ལོ་གསུམ་ངས་ཁོང་ཚོ་ལ་ཁྱེད་ཚོ་ལོ་གསུམ་ནང་ལ་ང་རྒྱུགས་སྤྲད་དགོས་ཀྱི་ཡོད། ལོ་གསུམ་ནང་ལ་དེ་ང་ཚོ་ཁྱེད་རང་ཚོ་དེ་ལ་ཕུར་པའི་སྒྲུབ་པ་ཚོགས་དགོས་ཀྱི་ཡོད། དེ་དུས་ང་ཡོང་གི་ཡིན། ཁྱེད་ཚོ་ཕུར་པའི་སྒྲུབ་པ་ཚོགས་དགོས་ཀྱི་ཡོད། ད་ལྟ་སྦྱངས་དང་སྦྱང་བཞིན་པ་དཔེ་མི་སྲིད་ཡག་པོ་ཤེས་ཀྱི་འདུག་ད་ལྟ་ང་ཚོ་གི་རྒན་ལགས་ཀྱིས་གསུང་གི་འདུག་ད་དབུ་མཛད་དེ་དག་ཕལ་ཆེར་ང་ཚོའི་ཕྲུ་གུ་རེད། ང་ཚོའི་ཕྲུ་གུ་ལས་ཡག་ལ་ཡག་ལ་འདོན་གྱི་འདུག་ཟེར་ཏེ་དེ་འདྲ་གསུང་གི་འདུག་དེ་བོད་ཡིག་ཁྱིམ་ནང་རང་མ་ཤེས་མཁན་དེ་འདྲ་གི་འདི་འདྲའི་ཚ་ ཚོགས་པ་ཚོགས་ཐུབ་ཀྱི་ཡོད་ན་རེད་བ། དེ་ང་ཚོ་ད་བོད་ཡིག་ཤེས་མཁན་ཡིན་ན་དེ་རེད་ཁ་ཤས་རེད། དཀའ་ངལ་ཡོད་ཀྱི་རེད། ངས་ཁྱེད་ལ་རང་དྲན་གྱི་འདུག་ད་ལྟའི་ཆེད་དུས་ཚོད་སྤྲད་དགོས་རེད་བ། དེང་སང་གི་ནང་རྩ་ཆེའི་དུས་ཚོད་རེད་དེ། ད་དུས་ཚོད་དེ་སུ་གནང་དགོས་རེད། ད་དུས་ཚོད་དེ་ཁྱོད་ལ་འཕྲོ་བརླག་བྱེད་ཡོད་མ་རེད། དུས་ཚོད་དེ་གའི་དཔེ་མི་སྲིད་ཁྱེད་རྣམ་པ་ལ་སེམས་པ་སྐྱིད་སྐྱིད་ལོས་གང་ཡང་མེད་ད། སྤྱིར་ན་ཚོང་པ་ཚོ་བ་དང་ཅི་ལ་རྒྱུན་རིང་པོ་བསྡད་ཅི་ལ་ཁྱེད་རྣམ་པ་ཧོབ་ཏུ་བྱོན་ཧོབ་ཏུ་བྱོན་ན་ད་ཉི་མ་གསུམ་ཉིན་གང་ཚོང་པ་ཚོ་བསྡད་དགོས་ལབ་ན་ཧོབ་ཏུ་གོ་དུས་གང་ན་ད་དེང་སང་སྐར་མ་10་15་མ་གཏོགས་མེད་ན་དུས་ཚོད་མི་འདུག་དུས་ཚོད་མི་འདུག་སེམས་ལ་འཚབ་འཚབ་ཡོང་གི་ཡོད་ཀྱི་རེད་དེ། ཡིན་ན་ཡང་ཚོང་པ་ཚོགས་ཚར་བའི་རྗེས་ལ་ཁྱེད་རང་ལ་ཚོར་བ་ག་འདྲ་བྱུང་སོང་། དེ་ལ་སྐྱིད་ལོས་ག་འདྲ་བྱུང་། སེམས་པ་ག་འདྲ་ཆགས་སོང་། ད་འདི་རེད་ད། དཔེ་མི་སྲིད་ཀྱི་ཁྱད་པར་ཆེན་པོ་ཅིག་ངས་འགྲོ་གི་རེད་བྱེད་དགོས་པ། ཁྱེད་རྣམ་པ་དཔེ་འདི་ད་འདི་ཚོ་ལ་ད་ག་ཕ་ག་མ་རེད་པ། ད་ག་ང་རང་སྣང་བ་སྐྱིད་ཅིག་འདོན་གྱི་ཡོད་མ་རེད། ཁོ་དགོས་པ་རྒྱུ་མཚན་གལ་ཆེན་པོ་ཆེན་པོ་རྒྱུ་མཚན་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ད་ཁ་ཤོ་རེད། ག་ལེ་ག་ལེ་བྱས་ད་དང་པོ་ང་ཚོ་གི་འགྲོ་ཕྱོགས་འདི་དང་འདི་ཚེ་ཆོག་སྨན་ཆོག་ག་ལེ་ག་ལེ་བྱས་ནས་ངས་བསམ་ན་གསུང་ཐུབ་ཀྱི་རེད་དྲན་གྱི་འདུག་ཨ་ནི་ཡང་འདི་ངས་ཁྱེད་རྣམ་པར་རེ་སྐུལ་ཞུ་གི་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། བསོད་ནམས་འདི་ལས་སྨོན་པའི་ཆུ་བོ་ནས། སྤྱན་རས་གཟིགས་དབང་ཆོས་འཛིན་འགྲོ་ཀུན། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ངག་དབང་སྒྱུ་འཕྲུལ་ལྷ་རིགས་ཀུན་གྱི་འགྲོ་ཀུན་དགའ་ཚལ་འཕེལ་ཞིང་གདུང་བ་མེད། ཕན་བདེ་དཔལ་དུ་འབར་བའི་ཕྲིན་ལས་བསམ་འཕེལ་དབང་གི་རྒྱལ་པོའི་ཞབས་བརྟན་གསོལ། ཞེས་མཆོད་པར་བརྗོད་པ་སྔོན་དུ་བཏང་ནས། ཨ་ནི་ད་གང་ལྟར་ཐུགས་རྗེ་ལེགས་འབུལ་གྱི་གཏམ་བཤད་ཅིག་གི་མཚམས་འདིར་སླེབས་ཀྱི་ཡོད་རེད། ཨ་ནི་ད་རིང་འདི་གར་ས་གནས་ནིའུ་ཡོག་ས་སྐྱ་བརྩེ་ཆེན་ཚོགས་པའི་འགོ་ཁྲིད་འོག་དཔལ་ལྡན་རྡོ་རྗེ་གཞོན་ནུའི་གྲུབ་ཆེན་ཆེན་པོ་ཚར་དང་པོ་དང་། ནིའུ་ཡོག་བརྩེ་ཆེན་སློབ་གྲྭའི་ལོ་འཁོར་མ་ཡི་མཛད་རིམ་དེ་ལ་ཆེད་དུ་མངགས་ནས་འོ་བརྒྱལ་གང་ཡང་ཡོད་པ་ལ་མ་ལྟོས་པར་ཐུགས་ཁུར་ཆེ་བཞེས་ངང་ནས་འཁོན་རིགས་བསྟན་པའི་གསལ་བྱེད་མེ་ཏོག་གང་ལ་བབས་པའི་ལྷ་རྒྱལ་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་གོང་མ་ཁྲི་འཛིན་43པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ཁོང་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ལན་ཕུར་པ་རྡོ་རྗེ་གཞོན་ནུ་གི་སྒྲུབ་མཆོད་ཆེན་མོ་དེ་ཧ་ཅང་བྱིན་རླབས་ཆེན་པོ་དང་། ང་རང་ཚོ་གི་བསམ་པ་ལས་ལྷག་ཙམ་བྱུང་བའི་གི་ཚོར་བ་བྱུང་། ཚོར་བ་བྱུང་བ་དེ་དག་ཡང་དེ་དང་མཉམ་དུ་དེ་ནས་ང་ཚོ་བརྩེ་ཆེན་སློབ་གྲྭ་གི་ལོ་འཁོར་མ་གི་མཛད་རིམ་དེ་ཡང་ཧ་ཅང་ཡག་པོ་བྱུང་བ་མ་ཚད་ཚོགས་མི་ཧ་ཅང་མང་པོས་མཉམ་ཞུགས་གནང་ནས་ཧ་ལས་པ་ཡག་པོ་བྱུང་བ་འདི་ལ། དེ་དག་ཐམས་ཅད་མགོན་པོ་གང་ཉིད་མཆོག་གི་བཀའ་དྲིན་ཉག་གཅིག་ཡིན་པ་དང་། འདིའི་རྒྱུ་མཚན་གྱིས་མགོན་པོ་མཆོག་ལ་ལག་གཉིས་ཐལ་མོ་སྦྱར་ནས། བཀའ་དྲིན་བླ་མེད་དུ་ཆེ་ཆེ་ཟེར། ས་སྐྱ་བརྩེ་ཆེན་ཚོགས་པ་ཚོགས་ཆུང་གི་རྒྱུན་ལས་འཐུས་མི་ཡོངས་བཀའ་དྲིན་ཆེ་ཟེར་ཡོད། ད་ག་ནང་བཞིན་མཁན་རིན་པོ་ཆེ་རྣམ་པ་རེད། དགེ་འདུན་གྱི་སྡེ། ཁོང་རྣམ་པ་ཆ་ཚང་ས་ཆ་ཐག་རིང་ཐུང་ལ་མ་ལྟོས་པའི་སྐུ་ངལ་ག་རེ་ཡོད་ན་ཡང་དེ་ལ་མ་འཛེམས་པར་ཆེད་མངགས་ཕུར་པ་རྡོ་རྗེ་གཞོན་ནུ་སྒྲུབ་མཆོད་འདི་ལ་ཆེད་དུ་མངགས་ནས་ཕེབས་པ་འདི་ལ་ཨ་ནི་ནིའུ་ཡོག་ས་ཆ་བརྩེ་ཆེན་ཚོགས་པ་སྐབས་16པའི་རྒྱུན་ལས་ཐུན་མོང་ངོས་ནས་བཀའ་དྲིན་བླ་མེད་དུ་ཆེ་ཞུ་གི་ཡོད། ད་ག་ནང་བཞིན་སྐྱབས་མགོན་ཛྙཱ་ན་བཛྲ་རིན་པོ་ཆེ་གི་བཀའ་སློབ་གཞིར་བཟུང་འདི་ལ་གྲྭ་ཟུར་རྣམ་པ་གིས་གང་མང་མང་ཅིག་འཛོམས་ཐུབ་ཡས་དང་དམིགས་བསལ་ཁོང་གི་བཞེད་དགོངས་དེ་ང་རང་ཚོ་ཕུར་པའི་ཉམས་ལེན་གནང་དང་གནང་མུས་ཡིན་པ་དེ་དག་ཐམས་ཅད་ཉམས་ལེན་མུ་མཐུད་ནས་འགྲོ་ཐུབ་ཡས་ཀྱི་དགོངས་བཞེད་ཡིན་པ་དེ་དག་ལ་གལ་ཆེན་པོ་བརྩིས་ནས་གྲྭ་ཟུར་མང་པོ་ཞིག་འདི་ལ་མཉམ་ཞུགས་གནང་འདུག་ལྷན་རྒྱས་ཚང་མ་ལ་ཡང་བཀའ་དྲིན་བླ་མེད་དུ་ཆེ་ཆེ་ཞུ་གི་ཡོད། དམིགས་བསལ་ཞུ་ཡས་གཅིག་ལ་ང་རང་ཚོ་གློ་སྨོན་ཐང་ནས་ཡིན་པའི་ཨ་ནི་བླ་མ་ཕུན་ཚོགས་ལགས་ང་རང་ཚོ་གི་ད་ལྟ་ཕུར་སྒྲུབ་ཉི་མ་གསུམ་གྱི་དབུ་མཛད་ཁོང་གིས་ཞལ་བཞེས་གནང་བ་མ་ཚད། ཨ་ནི་ང་ཚོ་གིས་ཁོ་རང་ལ་འདུག་བྱེད་རོགས་བྱེད་ཟེར་ཞུས་མ་ཐག་ཁོ་རང་གིས་ཡིན་ལ་ཡིན་ཟེར་ནས་ཞལ་བཞེས་གནང་སོང་། ཧ་ལས་པའི་དགའ་བོ་བྱུང་། མ་ཚད་ཨ་ནི་ང་རང་ཕུར་སྒྲུབ་ཀྱི་རིང་ལ་ཡང་ཁོང་གིས་དབུ་མཛད་ག་འདྲ་གནང་ཡོད་མེད་ཚང་མས་གསན་གཟིགས་བྱུང་བས་ཁོ་རང་ལ་དམིགས་བསལ་གྱི་ སྐབས་16་པའི་ས་སྐྱ་བརྩེ་ཆེན་ཚོགས་པ་ཐུན་མོང་གི་ངོས་ནས་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་གི་ཡོད། དེ་དང་མཉམ་དུ་མཁན་རིན་པོ་ཆེ་ཀརྨ་འཕྲིན་ལས་མཆོག་ནས་ང་རང་ཚོ་ལ་ད་ལན་ཕུར་སྒྲུབ་དེ་ས་གནས་ནིའུ་ཡོག་མ་ཚད་ཨ་མེ་རི་ཀའི་ནང་ལ་ཚར་དང་པོ་འདུ་ཚོགས་གནང་གི་ཡོད་རེད། ཨ་ནི་འདི་གི་ཕུར་སྒྲུབ་ཚར་དང་པོ་འདི་གི་རྟེན་འབྲེལ་མཚོན་བྱེད་དུ་ཨ་ནི་ཕུར་སྒྲུབ་ཀྱི་རྟེན་རྫས་ལ་ཁོང་གིས་ཨ་སྒོར་ཁྲི་གཅིག་འདུག་ཕུར་སྒྲུབ་ཀྱི་རྟེན་རྫས་ཡིན་ཟེར་གསོལ་རས་གནང་སོང་། ཁོང་ལ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་གི་ཡོད། དེ་ག་ནང་བཞིན་ས་སྐྱ་བརྩེ་ཆེན་ཚོགས་པ་གི་ཚོགས་མི་རྒན་གཞོན་ཚང་མ་གིས་མཁྱེན་གསལ་ལྟར་ང་རང་ཚོ་གི་ས་སྐྱ་བརྩེ་ཆེན་ཚོགས་པ་གི་ཕ་མ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཁོང་ལྟ་བུ་ཆ་བཞག་ན་ཨ་ཁུ་བཀྲ་རྒྱལ་ནང་མི་ནས་དུས་དང་རྣམ་པ་ཀུན་ཏུ་ས་སྐྱ་བརྩེ་ཆེན་ཚོགས་པའི་མཛད་རིམ་ཆེ་ཆུང་ལ་མ་ལྟོས་པར་དུས་ཚོད་བཏོན་ནས་རེད། ཁོ་རང་གི་དཔལ་འབྱོར་ཐོག་ནས་རེད། གང་དང་གང་ཐད་ནས་བརྩེ་ཆེན་ཚོགས་པ་ལ་རྒྱབ་སྐྱོར་ག་འདྲ་ཞིག་ཕུལ་དགོས་ན་ཁོ་རང་གྲ་སྒྲིག་ཨང་གསར་ཡོད་པ་མ་ཚད། དམིགས་བསལ་ད་རེས་ཕུར་སྒྲུབ་ཀྱི་སྐབས་ལ་ཁོ་རང་གིས་ང་རང་ཚོ་གི་མཆོད་པ་བཟོ་ཡས་ཀྱི་རྩམ་པ་ང་ཚོ་བེག་དེ་བེག་30་ལྷག་ཙམ། ང་རང་མཆོད་པ་ཆ་ཚང་ལ་འདང་བ། སྤགས་ཚོགས་ཆ་ཚང་ལ་འདང་བ། དེ་དག་མ་ཚད་ད་ལྟའི་ཕུར་སྒྲུབ་ཀྱི་ཆེད་དུ་ང་ཚོ་ལ་བརྩེ་ཆེན་ཚོགས་ཁང་ནང་ལ་གྲང་མོ་ཆེན་པོ་ཞིག་ཆེད་མངགས་ཨི་མར་ཇེན་སི་ཐོག་ནས་ཉོས་ནས་ཕུལ་བྱུང་། ཨ་ནི་ཁོ་རང་ཨ་ཕ་བཀྲ་རྒྱལ་ནང་མི་ཆ་ཚང་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡི་ཡོད། དེ་ག་ནང་བཞིན་ང་རང་ཚོ་གི་ད་ལྟ་སྐྱབས་མགོན་གོང་མ་ཁྲི་འཛིན་43་པ་རྒྱལ་བ་རིན་པོ་ཆེ་མཆོག་གིས་ཕུར་སྒྲུབ་ཀྱི་མཛད་རིམ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕྱི་ནང་དུ་སྤེལ་དགོས་ངེས་གསལ་བསྒྲགས་ནང་ལ་སྔོན་མ་གསལ་བཤད་ཞུ་རྒྱུ་བྱུང་། ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་གིས་ཨ་ནི་རིན་པོ་ཆེ་མཆོག་ནས་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕུར་པ་རྡོ་རྗེ་གཞོན་ནུ་གི་མཛད་པ་རྒྱ་ཆེན་པོ་སྤེལ་དང་སྤེལ་མུས་རེད། ཨ་ནི་དེར་ཨ་ནི་གྲོགས་དང་མཉམ་འབྲེལ་ཟེར་ན་མི་འདུག་ཨ་ནི་ཕུར་སྒྲུབ་ཀྱི་མཛད་རིམ་དེ་ཚོ་ཡར་མར་གོ་སྒྲིག་གནང་མཁན། ཨིན་ཇི་སྐད་ནང་ལ་སོང་ན་ཀོ་ཌི་ནེ་ཊར། ཨ་ནི་བླ་མ་ངག་དབང་དཔལ་འབྱོར་མཆོག་ནས་ད་ལྟ་ང་ཚོ་ས་གནས་ནིའུ་ཡོག་ལ་ཕུར་པ་རྡོ་རྗེ་གཞོན་ནུ་སྒྲུབ་རྒྱུ་དེ་ཚར་དང་པོ་ཡིན་དུས། ཕུར་པ་སྒྲུབ་རྒྱུ་ལ་བོད་ཀྱི་ད་ཅིག་ཡོ་བྱད་མཆོད་པའི་ཡོ་བྱད་མང་པོ་ཞིག་ཡོད་རེད། ད་མིང་ཞུས་ན་ཞུས་ཚད་སྐྱེ་མི་འདུག་དཔེ་འདྲ་ཞུས་ན་དར་ཚོན་སྣ་ལྔ་རེད། ད་ག་ནང་བཞིན་གསང་འཁོར་རེད། ད་ག་ནང་བཞིན་དཀྱིལ་འཁོར་རེད། དེ་དང་དེ་ལ་སོགས་པའི་ཨ་ནི་མཆོད་པའི་ཡོ་བྱད་མང་པོ་ཞིག་ཁོ་རང་རྒྱ་གར་ནས་ཆེད་མངགས་ཉོས་ནས་ཕེབས། ཨ་ནི་བརྩེ་ཆེན་ཚོགས་པ་ལ་རིན་མེད་ནས་ང་ཚོས་ཞལ་འདེབས་ཕུལ་གྱི་ཡིན་གསུངས་སོང་། ཁོ་རང་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། དེ་ག་ནང་བཞིན་གྱི་ད་བརྩེ་ཆེན་ཚོགས་པ་གི་ཚོགས་མི་ཚང་མས་མཁྱེན་གསལ་རེད། གློག་བརྙན་ཕྱི་སྐྱིད་སྡུག་ཚོགས་པ་དང་གློག་བརྙན་ཕྱི་སྐྱིད་སྡུག་གི་མི་མང་དུས་དང་རྣམ་པ་ཀུན་ཏུ་དེ་ནས་ས་སྐྱ་བརྩེ་ཆེན་ཚོགས་པ་གི་མཛད་རིམ་ཆེ་ཆུང་ག་འདྲ་ཞིག་ན་གྲ་སྒྲིག་ཨང་གསར་གྱི་ཐོག་ནས་ལས་ཀ་ཆེ་ཆུང་ལ་མ་ལྟོས་པར་རྒྱབ་སྐྱོར་གནང་བ་མ་ཚད། བརྩེ་ཆེན་ཚོགས་པ་གི་མཛད་རིམ་ག་འདྲ་ཞིག་ཆེ་བ་ཡིན་ན་ཅ་ལག་ག་རེ་དགོས་ན་ཡང་ཨ་ནི་རིན་མེད་ཀྱི་ཐོག་ནས་ཨ་ནི་གློག་བརྙན་ཕྱི་སྐྱིད་སྡུག་ཚོགས་པ་ནས་ག་དུས་དགོས་ན་གཡར་རྐྱང་གནང་གི་འདུག་འདི་ལ་ངེད་ཀྱི་བརྩེ་ཆེན་ཚོགས་པ་གི་རྒྱུན་ལས་ཐུན་མོང་གི་ངོས་ནས་བཀའ་དྲིན་ཆེ་ཟེར་ཞུ་གི་ཡོད། འདི་ག་ནང་བཞིན་དེ་ནས་ཕུར་པ་རྡོ་རྗེ་གཞོན་ནུ་གི་སྒྲུབ་མཆོད་ཉིན་གསུམ་རིང་དང་ཨ་ནི་བརྩེ་ཆེན་སློབ་གྲྭའི་ལོ་འཁོར་མ་གི་མཛད་རིམ་འདིའི་ཐོག་ལ་ཨ་ནི་ང་ཚོ་ད་གསང་བ་ཚིག་བཤམས་འདི་ཚང་མ་ཨ་ནི་ང་ཚོ་གློ་སྨད་ནས་ཨ་ནི་རྡོ་རྗེ་ལགས་ཀྱིས་ཁོ་རང་དང་བླངས་ཐོག་ནས་འགྲོ་ཞབས་ཕྱི་ཞུ་ཡིན་གསུངས་ནས་ང་ཚོ་ལ་དེ་འདྲའི་མཐུན་རྐྱེན་རོགས་པ་གནང་སོང་། རྡོ་རྗེ་ལགས་ཡང་བཀའ་དྲིན་བླ་མེད་དུ་ཆེ་ཟེར་ཞུ་ཡིན། ཡང་ནང་བཞིན་ས་སྐྱ་བརྩེ་ཆེན་ཚོགས་པ་གིས་ད་ལྟ་ང་ཚོ་དེང་སང་གི་དུས་ཚོད་ལ་དྲ་རྒྱ་དེ་དཔེ་ཤུགས་ཆེན་པོ་རེད། ཚང་མས་མཁྱེན་གྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་གི་མཛད་རིམ་ཆེ་ཆུང་ག་འདྲ་ཅིག་བྱས་ན་ཡང་དྲ་རྒྱ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ང་རང་སྒེར་གྱི་ངོས་ནས། དེ་ཡིན་དུས་ང་རང་ཚོ་གི་སྐབས་19་པའི་ངོས་ནས་ཨ་ནི་ད་ལྟ་སྐབས་གོང་མ་གི་ཚོགས་གཞོན་ཟུར་པ་ཨ་ནི་ངག་དབང་དར་རྒྱས་ལགས་ལ་ཁྱེད་ཀྱིས་མུ་མཐུད་ནས་ང་ཚོ་གི་དྲ་རྒྱ་སྟངས་འཛིན་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུས་ཡིན། ཁོ་རང་གིས་ཞུས་མ་ཐག་ཡིན་དང་ཡིན་བཀའ་གི་ཐོག་ནས་ཁོང་རང་གི་ཐོག་ནས་ག་རེ་རྒྱབ་སྐྱོར་བྱེད་དགོས་ན་གྲ་སྒྲིག་ཨང་གསར་དཔེ་ཞུ་གསུངས་སོང་། གསུངས་པ་གཞིར་བཟུང་གིས་ད་ལྟ་ཁོང་ཕྱག་ལས་ང་ཚོ་ཡུ་ཊུབ་དང་ལའིབ་འགྲོ་རྒྱུ་ཚང་མ་འདི་གི་སྟངས་འཛིན་རེད། ངག་དབང་དར་རྒྱས་ལགས་གནང་གི་ཡོད། ཁོ་རང་ལ་ད་རེས་མུ་མཐུད་ནས་ང་ཚོ་མཛད་རིམ་ག་རེ་ན་ཁོ་རང་གིས་གནང་གི་རེད། ཁོ་རང་ལ་ཡང་ང་ཚོ་གི་སྐབས་19་པའི་རྒྱུན་ལས་ཐུན་མོང་གི་ངོས་ནས་ བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་གི་ཡོད། དེ་ག་ནང་བཞིན་ད་ལྟ་གླུ་བ་སྟོད་ནས་ཡིན་པའི་མི་པར་པ་བཀྲ་ཤིས་ནོར་བུ་ཚང་མས་མཁྱེན་གྱི་རེད། མང་ཆེ་གིས་ད་ལྟ་ང་ཚོ་གི་སྒྲུབ་མཆོད་ཉིན་གསུམ་རིང་ལ་སྐུ་པར་ཁོ་རང་སྒྲོན་གནང་གི་ཡོད་རེད། བཀྲ་ཤིས་ནོར་བུ་ལགས་ནི་ཁོ་རང་ལ་ཡང་ང་ཡི་འབོད་སྐུལ་ཞུ་བ་ཞིག་བཟུང་གི་ཁོ་རང་གིས་ཡིན་དང་ཡིན་ཁོ་རང་དུས་ཚོད་ག་དུས་ང་རང་གསུང་རྐྱང་གནང་རོགས། ཨ་ནི་ང་ཡོང་ཆོག་ཟེར་ནས་གསུང་བ་ཞིག་བཟུང་གི་ད་ལྟ་ཕྱག་ལས་གནང་དང་གནང་གི་རེད། ཁོ་རང་ལ་ཡང་སྐབས་19་པའི་ཡུལ་མི་ས་སྐྱ་བརྩེ་ཆེན་ཚོགས་པའི་རྒྱུན་ལས་ཐུན་མོང་ངོས་ནས་བཀའ་དྲིན་བླ་མེད་དུ་ཆེ་ཟེར་ནས་ཞུ་གི་ཡོད། ད་ག་ནང་བཞིན་ད་ལས་ཀ་དཀའ་ལས་ཁག་ཤོས་དེ་ང་རང་ཚོ་ཐབ་ཚང་ནང་ལ་ཆགས་བསྡད་ཡོད་རེད། ང་རང་ཚོ་ལྟོ་གོས་དེ་རེད་ད། དེ་རིང་ད་འདི་ང་རང་ཚོ་གི་ད་གན་ཉིན་གསུམ་གྱི་རིང་ལ་ང་ཚོ་གི་ཤེབ་གཙོ་བོ་དེ་ང་རང་ཚོ་གི་རྒྱུན་ལས་སློབ་སྟོན་གྱི་རྒྱུན་ལས་ཟླ་བ་ཚེ་རིང་ལགས་ཁོ་རང་ཤེབ་ཀྱི་འགན་འཁུར་ནས་ཉིན་གསུམ་གྱི་རིང་ལ་ཞལ་ལག་རྣམ་པ་ཚོ་སྤྲོ་བ་བྱུང་ངེས་ཀྱི་རེ་བ་ཡོད། ཁོང་གིས་དཀའ་ལས་ཉག་གཅིག་ནས་དེ་ནི་དཔེར་ན་ད་ག་ནང་བཞིན་ཁོང་གི་ཕྱག་རོགས་ངག་དབང་ཕུན་ཚོགས་ལགས་རེད། ད་ག་ནང་བཞིན་ཨ་ཅག་ལྷ་མོ་ཚེ་རིང་ལགས་རེད། དེ་དང་དེ་མ་ཡིན་པའི་གི་ཐབ་ཚང་ནང་ལ་ཕྱག་ལས་གནང་མཁན་ཚང་མ་ལ་ཨ་ནི་ང་ཚོ་ཡང་སྐབས་19་པའི་གི་རྒྱུན་ལས་ཐུན་མོང་གི་ངོས་ནས་བཀའ་དྲིན་བླ་མེད་དུ་ཆེ་ཟེར་ཞུ་གི་ཡོད། ཨ་ནི་དེ་ད་ག་ནང་བཞིན་ད་རྫོགས་འགྲོ་འདུག་ཨ་ནི་སེམས་བཟང་ཅན་གྱི་སྦྱིན་བདག་རྣམ་པ། སྔ་ཕྱི་བར་གསུམ་ལ་ད་སོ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 ་གི་ས་ཆ་ལ་ཕོག་པའི་དུས་ཚོད་ལ་ཕོག་པའི་ནི་རྒྱབ་སྐྱོར་ཆེ་ཆུང་མང་པོ་ཞིག་ང་ཚོ་ལ་གནང་སོང་། ཨ་ནི་ལྷན་རྒྱས་ཚང་མ་ལ་ད་ཆ་ལག་གལ་ཆེ་རྒྱ་ཆུང་ཡོད་སྲིད་རེད། ཡིན་ཕྱི་རང་བོད་མ་དགོས་ན་ཡག་ཤོས་འདུག་སྟེ། ཡང་བོད་བོད་ཀྱི་གནས་སྟངས་འདྲ་ཞིག་མཐོང་བསྡད་དུས། མ་ཆད་ཀྱི་ཁུངས་འདྲ་ཞིག་ཡིན། ཨ་ནི་ཆད་པ་ཡོད་ན་བཟོད་གསོལ་ཞུ་གི་ཡོད། ཨ་ནི་སེམས་བཟང་ཅན་གྱི་ང་ཚོ་ལ་རྒྱབ་སྐྱོར་གནང་མཁན་ལྷན་རྒྱས་ཚང་མ་ལ་ཨ་ནི་ཡང་ས་སྐྱ་བརྩེ་ཆེན་ཚོགས་པ་གི་ངོས་ནས་བཀའ་དྲིན་བླ་མེད་དུ་ཆེ་ཟེར་ནས་ཞུ་གི་ཡོད། ཨ་ནི་ད་ལན་དཔལ་ཆེན་རྡོ་རྗེ་གཞོན་ནུ་གི་སྒྲུབ་མཆོད་ཆེན་མོ་དང་བརྩེ་ཆེན་དྲ་རྒྱ་སློབ་གྲྭ་ཡི་མཛད་རིམ་སྐབས་ལ། ཨ་ནི་ང་ཚོ་ས་སྐྱ་བརྩེ་ཆེན་ཚོགས་པ་སྐབས་19་པའི་གི་ཨ་ནི་རྒྱུན་ལས་རེད། ད་ག་ནང་བཞིན་བརྩེ་ཆེན་ཚོགས་པ་གི་ཚོགས་མི་མང་དག་ཅིག་ནས་ང་ཚོ་གི་གྲ་སྒྲིག་གང་ཡག་ཡག་ཅིག་ལ་གང་དྲག་དྲག་ཅིག་གང་ཐུབ་ཐུབ་ཅིག་བྱས་པའི་རྣམ་པ་འདྲ་ཅིག་རེད། ཡིན་ན་ཡང་ད་ང་རང་ཚང་མ་སོ་སོ་སྐྱེ་བོ་ལས་ནོར་འཁྲུལ་མེད་པ་ཡོད་མ་རེད། འདི་ཡིན་དུས་ང་ཚོ་ལ་བརྒྱ་ཆ་100་ལས་ཀ་བྱེད་དུས་སྐབས་སུ་ནོར་འཁྲུལ་དང་ཆད་ལྷག་བརྒྱ་ཆ་100་ཡོད་ངེས་པ་རེད། དེ་ཡིན་དུས་དེ་འདྲ་བྱུང་ཚེ་ཚང་མ་ལ་ཨ་ནི་ང་ཚོ་སྐབས་16་པའི་ས་སྐྱ་བརྩེ་ཆེན་ཚོགས་པའི་རྒྱུན་ལས་ཐུན་མོང་གི་ཚབ་ཞུས་ནས་ཨ་ནི་བཟོད་པར་གསོལ་གནང་ཞུ་གི་ཡོད། ཨ་ནི། དེ་དང་ཨ་ནི་མཐའ་དོན་འདི་ལ། མཐའ་དོན་འདི་ལ་ནི་བསྟན་འཛིན་ཐམས་ཅད་ཀྱི་གཙུག་རྒྱན་སྤྱི་ནོར་༸གོང་ས་རྒྱལ་བའི་དབང་པོ། ཨ་ནི་༸གོང་ས་ལྷ་མིའི་རྣམ་འདྲེན་སྐུ་ཕྲེང་14་པ་ཆེན་པོ་མཆོག་དང་། མེ་ཏོག་གང་ལ་ཕོག་པའི་ལྷ་སྐལ་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོར་གྱུར་པ། རིགས་དང་དཀྱིལ་འཁོར་རྒྱ་མཚོ་ཁྱབ་བདག་འཁོར་ལོ་མགོན་པོ། སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་རྣམ་པ་གཉིས་ཀྱིས་དབུས་པའི་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་། ཨ་ནི། ད་གྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། སྐྱབས་མགོན་གོང་མ་ཁྲི་འཛིན་43པ་མཆོག་ལ་གུས་ཕྱག་དང་བཅས་དུས་བབ་རྒྱ་མཚོའི་སྙན་ལམ་དུ་ཕུལ་བའི་སྒྲུབ་མཆོད་ཉིན་གསུམ་གྱི་ཐང་བསྡོམས་ཡོང་འབབ་དངུལ་སྒོར་མུ་སུ་བྱུང་བ་སྒོར་45352་བྱུང་འདུག་འགྲོ་གྲོན་དངུལ་སྒོར་མུ་སུ་སོང་བ་སྒོར་3319393་རེད་འདུག་ལྷག་མ་སྒོར་12159། བརྩེ་ཆེན་སློབ་གྲྭའི་མཛད་སྒོ་སྐབས་མི་མང་ནས་ཕུལ་བའི་སྒོར་11591་རིན་པོ་ཆེ་མཆོག་ནས་བརྩེ་ཆེན་ཚོགས་པ་ལ་གནང་སོང་།